From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 ས་ཁྱི་བོད་ཟླ་3པའི་ཚེས་2དང་། སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་17། དེ་རིང་རེས་གཟའ་མིག་དམར་གྱི་དགོང་དྲོའི་རླུང་འཕྲིན་ལས་རིམ་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་འགོ་འཛུགས་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན། ཐེངས་འདིའི་ལས་རིམ་ཁག་ནང་། ཨ་མི་རི་ཀའི་སྲིད་འཛིན་མཆོག་དང་ཉི་ཧོང་གི་སྲིད་བློན་རྣམ་གཉིས་དབར་མཇལ་འཕྲད་གནང་གི་ཡོད་པའི་སྐོར་དང་། སྲིད་འཛིན་ཀྲམ་སྐུ་སྒེར་གྱི་ཁྲིམས་རྩོད་པའི་རྩོད་པར་ཁྲིམས་དཔོན་གྱིས་མོས་མཐུན་གནང་གི་མེད་པའི་སྐོར་དང་། རྒྱ་ནག་གིས་དམག་སྦྱོང་དེ་དག་ཐའེ་ཝན་ལ་སྡིགས་ར་བསྐུལ་རྒྱུའི་དོན་དུ་ཡིན་པའི་སྐོར་དང་། ར་ཤི་ཡས་སི་རི་ཡ་ནང་རྒྱལ་སྤྱིའི་རྟོག་ཞིབ་པ་ཚོར་འགོག་རྐྱེན་བཟོ་གི་ཡོད་པའི་སྐྱོན་བརྗོད་དང་། རྒྱ་ནག་གིས་ནོར་འཁྲུལ་ཅན་གྱི་ལྟ་སྟངས་དེ་ཡིས་ཧོང་ཀོང་ནང་རྒྱལ་ཞེན་མེད་པ་བཟོ་གི་ཡོད་པའི་སྐོར་ཞིབ་འཇུག་སྙན་ཐོ་ཞིག་བཏོན་ཡོད་པའི་སྐོར་དང་། རྒྱ་ནག་གི་བཟོ་ཚོང་ལས་ཁང་ལ་ཉེས་ཆད་བཅད་ཡོད་པའི་སྐོར་དང་། རྒྱ་ནག་གི་ཚོང་པ་ཚོས་ཨ་མི་རི་ཀའི་སྒོ་ཁྲལ་དེ་འགོ་འཛུགས་མ་བྱས་པའི་གོང་གང་མགྱོགས་ཚོང་འགྲེམས་བྱེད་ཐབས་བྱེད་ཀྱི་ཡོད་པའི་སྐོར་དང་། ཐའེ་ཝན་དང་རྒྱ་གར་གཉིས་བར་ཚོང་འབྲེལ་གྱི་གྲོས་མཐུན་ཞིག་བཞག་འཆར་ཡོད་པ་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ཚོས་ང་ཚོའི་ལས་རིམ་འདི་མུ་མཐུད་ནས་གསན་རོགས་གནང་ཞུ་གི་ཡིན། ད་ལྟ་ཐོག་མ་དེ་ཡང་ཚེ་རིང་སྐྱིད་ལགས་ཀྱིས་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་རླུང་འཕྲིན་ལ་གསན་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ། དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་གི་ཐོག་མ་དེ་ལ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་གཉིས་ཨ་མི་རི་ཀ་གི་ཧྥ་ལོ་རི་ཌ་གི་ནང་མཇལ་འཕྲད་ཀྱིས་ཉི་མ་གཉིས་ཀྱི་རིང་ལ་གྲོས་མོལ་གནང་བཞིན་པ་དེ་ལ་བཟང་ཕྱོགས་ཀྱི་རེ་བ་ཆེན་པོ་ཞིག་བཟུང་ཡོད་ཚུལ་ཨ་རིའི་ཕོ་བྲང་དཀར་པོས་བརྗོད་འདུག། ཁ་སང་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀ་གི་སྲིད་འཛིན་ཕོ་བྲང་གི་གསར་འགོད་འབྲེལ་མཐུད་དྲུང་ཆེ་ཡིས་གསར་འགོད་པ་ཚོ་ལ་བརྗོད་ན། ཐེངས་འདིར་འགོ་ཁྲིད་རྣམ་གཉིས་ཀྱི་གྲོས་མོལ་གྱི་བརྗོད་དོན་གཙོ་བོ་ནི་བྱང་ཀོ་རི་ཡ་དང་གྲོས་མོལ་སྐབས་བསམ་ཚུལ་གྲོས་བསྡུར་དང་། དེ་ནས་ཚོང་འབྲེལ་ལས་དོན་ཁག་ཅིག་གི་སྐོར་ནས་ཡིན་པ་རེད། ཌོ་ནལ་ཁྲམ་སྲིད་འཛིན་གྱི་གོ་གནས་བཟུང་བ་ནས་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་དང་མཇལ་འཕྲད་གནང་ཞིང་། བཀའ་བསྡུར་ཡང་ཡང་གནང་བ་སོགས་ཀྱིས་ཁོང་རྣམ་པ་གཉིས་རྒྱུས་མེད་པ་མིན་པ་དང་། ཡང་འབྲེལ་ལམ་ཡག་པོ་ཡོད་ཚུལ་ཕོ་བྲང་དཀར་པོའི་ངོས་ནས་གསར་འགོད་པ་ཚོར་བརྗོད་ཡོད་པ་རེད། ད་ལྟ་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་མཇལ་འཕྲད་བྱ་རྩིས་ཡོད་པ་གླེང་བཞིན་པའི་སྐབས་འདིར། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ལགས་ཨ་རིའི་སྲིད་འཛིན་ལ་མཇལ་འཕྲད་གནང་བཞིན་པ་དང་། ཁོང་ཨ་མེ་རི་ཀར་མ་ཕེབས་པ་གི་གནམ་གྲུར་མ་བསྡད་པའི་སྔོན་དེར། ཐེངས་འདིར་ཁོས་ཨ་མེ་རི་ཀ་དང་བྱང་ཀོ་རི་ཡ་གི་འགོ་ཁྲིད་རྣམ་གཉིས་མཇལ་འཕྲད་བྱ་བའི་སྐབས་སུ། ཨ་མེ་རི་ཀས་ངེས་པར་དུ་བྱང་ཀོ་རི་ཡ་གི་རྡུལ་ཕྲན་ལྡན་པའི་མེ་ཤུགས་འཕུར་མདའ་གི་ཚོད་ལྟ་མཚམས་འཇོག་དང་། རྡུལ་ཕྲན་གོ་མཚོན་བཟོ་ལས་མཚམས་འཇོག་ཡོང་རྒྱུ་ལ་གནོན་ཤུགས་སྤྲོད་དགོས་པར་རེ་སྐུལ་ནན་མོ་བྱ་རྒྱུ་ཡིན་པ་གསར་འགོད་པ་ཚོར་བརྗོད་འདུག། དབྱེ་ཞིབ་པ་ཚོས་བརྗོད་ན། བྱང་ཀོ་རི་ཡ་དང་ཨ་མེ་རི་ཀ་གཉིས་ཆེས་མཐོའི་གྲོས་མོལ་གྱི་བྱ་སྐབས་དེ་ལ། གལ་ཏེ་ཉི་ཧོང་གི་བདེ་སྲུང་ལ་དོ་ཕོག་འབྱུང་ངེས་པའི་གྲོས་ཆོད་འདྲ་ཡོད་ཚེ། སྲིད་འཛིན་ཌོ་ནལ་ཁྲམ་ཡིས་དེ་སྣང་མེད་གཏོང་མི་སྲིད་པ་དང་། བྱང་ཀོ་རི་ཡ་དང་ཆིངས་ཡིག་གང་བྱུང་ཞིག་འཇོག་མི་སྲིད་པ་སྟེ། སྲིད་འཛིན་ཌོ་ནལ་ཁྲམ་ཡིས་སྔ་ཕྱིར་ཨ་རིའི་མཐུན་གྲོགས་རྒྱལ་ཁབ་ཚོའི་བདེ་སྲུང་ལས་དོན་ལ་དོ་ཁུར་ཆེན་པོ་ཡོད་པའི་རྣམ་འགྱུར་བསྟན་མྱོང་བ་རེད། གཞན་ཡང་། སྲིད་འཛིན་ཨོ་བྷ་མ་ཡི་སྐབས་སུ་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རྒྱ་ནག་གི་དཔལ་འབྱོར་དང་ཚོང་ལས་ཀྱི་སྟོབས་ཤུགས་ཆེ་དྲགས་པ་དེ་ལ་ཁ་གཏད་གཅོག་པའི་ཕྱིར་དུ། ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཞེས་པའི་མཐུན་ཚོགས་ཆེན་པོ་ཞིག་བཙུགས་ཡོད་པ། དེའི་ཁོངས་ནས་ལོ་སྔོན་མ་སྲིད་འཛིན་ཌོ་ནལ་ཁྲམ་གྱིས་དེ་ནི་ཨ་མེ་རི་ཀ་ལ་ཁེ་ཕན་མེད་པ་ཞིག་རེད་ཅེས་རང་དབང་ཚོང་ལས་མཉམ་འབྲེལ་དེའི་ཁོངས་ནས་ཕྱིར་འཐེན་བྱས་མྱོང་བ་རེད་དེ། ད་ལྟ་ཨ་མེ་རི་ཀ་བསྐྱར་དུ་རང་དབང་ཚོང་འབྲེལ་མཐུན་ཚོགས་དེའི་ཁོངས་སུ་འཛུལ་ཐབས་བྱེད་བཞིན་པའི་ཐད་ནས་ཀྱང་གྲོས་མོལ་བྱ་ངེས་པ་རེད་འདུག། ཨ་མེ་རི་ཀ་དང་དབྱིན་ཇིའི་གཞུང་གཉིས་མཉམ་འབྲེལ་གྱི་ཐོག་ནས་ར་ཤི་ཡའི་རྒྱལ་ཁབ་འདི་གཉིས་ཀྱི་ནང་གི་ཚོང་ལས་སྡེ་ཁག་དང་གཞུང་འབྲེལ་ལས་ཁུངས་ཁག་བཅས་སུ་དྲ་ལམ་བཀག་འཛིན་བྱེད་བཞིན་འདུག་ཅེས་སྐྱོན་བརྗོད་བྱས་ཡོད་པ་དེ་ལ་ར་ཤི་ཡས་ངོས་ལེན་བྱས་མི་འདུག། ར་ཤི་ཡའི་གཞུང་འབྲེལ་མགྲིན་ཚབ་པས་བརྗོད་ན། ཉེས་འཛུགས་སྐྱོན་བརྗོད་འདི་རྒྱུ་མཚན་གང་ཞིག་གཞི་ལ་བཞག་སྟེ་བྱུང་བ་ཡིན་པ་ང་ཚོར་གསལ་ཆ་གང་ཡང་མེད་ཅེས་གསར་འགོད་ལྷན་ཚོགས་ཤིག་གི་སྐབས་བརྗོད་ཡོད་པ་དང་། ཨ་མེ་རི་ཀ་དང་དབྱིན་ཇིའི་གཞུང་གཉིས་ཀྱིས་བདེན་པ་གང་ཡང་སྟོན་རྒྱུ་མེད་པས་ན། དེ་ནི་གཞི་མེད་སྐྱོན་འཛུགས་དང་བདེན་པ་མིན་པའི་སྐྱོན་བརྗོད་ཅིག་ལ་ངོས་འཛིན་བྱེད་བཞིན་ཡོད་ཚུལ་ཡང་འགྲེལ་བརྗོད་བྱས་འདུག། ཨ་རིའི་གཞུང་དང་དབྱིན་ཇིའི་གཞུང་གི་མཉམ་འབྲེལ་གྱི་ཉེན་བརྡ་དེའི་ནང་དུ། སྤྱི་ལོ་2015ལོ་ནས་ར་ཤི་ཡའི་དྲ་ལམ་བཀག་འཛིན་གྱི་ལས་དོན་ལ་སྔར་ལས་ལྷག་པ་གི་ནུས་པ་བཏོན་ཡོད་པ་བཀོད་འདུག། ཨ་མེ་རི་ཀའི་རྒྱལ་ནང་བདེ་སྲུང་ལྷན་ཁང་དང་དབུས་གསང་བའི་བརྟག་ཞིབ་ལྷན་ཁང་། དབྱིན་ཇིའི་གཞུང་གི་རྒྱལ་ཡོངས་དྲ་ལམ་བདེ་སྲུང་ལྷན་ཁང་བཅས་ཀྱིས་དུས་གཅིག་ཏུ་ཉེན་བརྡ་དེ་མཉམ་དུ་བཏང་ཡོད་པ་རེད། བཟོ་ཚོང་ཁང་སུ་ཡིན་ན་ཡང་སོ་སོའི་སྡེ་ཚན་གྱི་དྲ་ལམ་བདེ་སྲུང་ལ་སྔར་ལས་ལྷག་པའི་ཤུགས་སྣོན་རྒྱག་དགོས་པའི་འབོད་སྐུལ་ཡང་ཞུས་འདུག། ཨ་རི་དང་དབྱིན་ཇིའི་གཞུང་འབྲེལ་མི་སྣས་རྒྱལ་སྤྱིའི་ནང་གི་བརྡ་འཕྲིན་མཁོ་འདོན་གྱི་བཟོ་ལས་ཁང་ཁག་གཙོས་པའི་སྒེར་བའི་བཟོ་ཚོང་ཁང་ཁག་དང་འཕྲུལ་རིག་ལག་རྩལ་མཁོ་འདོན་བཟོ་ལས་ཁང་ཁག་བཅས་སུ་དྲ་ལམ་བཀག་འཛིན་བྱས་ཡོད་པ་བརྗོད་ཡོད་འདུག་ཀྱང་། དམིགས་བསལ་གྱི་བཟོ་ལས་གང་ཡིན་སོགས་ཀྱི་མིང་སོགས་བཏོན་མེད་པ་རེད། མཉམ་འབྲེལ་ཉེན་བརྡ་དེའི་ནང་དུ་ར་ཤི་ཡའི་གཞུང་གིས་འགྲོ་གྲོན་བཏང་བའི་འཁྲབ་སྟོན་པ་ཚོ་དྲ་ལམ་གང་རུང་ལ་བཀག་འཛིན་བྱས་ཏེ་ཚོང་ལས་སྡེ་ཁག་གི་བར་འདུག་པ་བྱས་ཏེ་གསང་ཉུལ་ལ་འཛུགས་པ། གསང་བའི་བྱ་འགུལ་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་སྟོན་པ། དེ་ནས་ཤེས་རབ་དང་སློབ་སྦྱོང་གི་གྲུབ་དོན་རྐུ་འཁྱེར་བྱས་པ་བཅས་ཚུད་ཀྱི་ཡོད་པ་འགྲེལ་བརྗོད་བྱས་འདུག་ཨ་རིའི་ཕོ་བྲང་དཀར་པོའི་དྲ་ལམ་བདེ་སྲུང་ཉམས་ཞིབ་པ་རོབ་ཇོ་སི་ཡིས། ང་ཚོས་དྲ་ལམ་རྐང་འཛུལ་བ་མཐོང་དུས་སྐབས་སུ་ར་ཤི་ཡའི་ཕྱོགས་ནས་ཡིན་ན་འདྲ། ཡང་ན་གཞུང་སྲིད་རྒྱབ་རྟེན་བྱེད་པའི་འཁྲབ་སྟོན་པ་སུ་ཡིན་ན་ཡང་དེ་མཚུངས་ཀྱིས་ཕར་རྒོལ་བྱ་རྒྱུ་ཡིན་ཞེས་བཤད་འདུག་དེ་སྔོན་ཨ་རི་དང་དབྱིན་ཇིའི་གཞུང་གཉིས་ཀྱིས་ར་ཤི་ཡ་གི་ཕྱོགས་ནས་དྲ་ལམ་ལྐོག་འཛུལ་བྱེད་བཞིན་པའི་སྐྱོན་བརྗོད་བྱུང་ཡོད་ཀྱང་། ད་ཐེངས་ཐད་ཀར་ར་ཤི་ཡ་གི་གཞུང་དང་མཉམ་འབྲེལ་སྐྱོན་འཛུགས། གཞུང་ལ་ཐད་ཀར་མཉམ་འབྲེལ་སྐྱོན་འཛུགས་བྱས་ཡོད་པ་རེད། ཡང་ཉེན་བརྡ་འདི་ཡིས་དྲ་ལམ་ལྐོག་འཛུལ་ཚུད་པའི་གནོད་ཐེབས་མི་རྣམས་ཀྱིས་རང་གི་ཉམས་མྱོང་གཞུང་ལ་མཁོ་འདོན་བྱ་རྒྱུ་དང་། དེ་ལྟར་བྱུང་ན་དྲ་ལམ་བདེ་སྲུང་ལ་ཤུགས་སྣོན་རྒྱག་པའི་ཐབས་ལམ་རྙེད་སྲིད་པའི་སྐོར་ནས་ཀྱང་བཤད་འདུག་དེ་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བརྗོད་ན། སི་རི་ཡ་གི་ནང་དུ་དུག་ལྡན་རྫས་འགྱུར་གོ་མཚོན་བེད་སྤྱོད་བཏང་བ་གི་གྱོད་དོན་བརྟག་ཞིབ་བྱེད་མཁན་རྒྱལ་སྤྱིའི་རང་དབང་གི་ཚོགས་སྡེ་ཞིག་བརྟག་ཞིབ་རུ་ཁག་དེ་ལ། ཨ་རིའི་ཕྱི་སྲིད་ལྷན་ཁང་གིས་བརྗོད་ན། སི་རི་ཡ་གི་ནང་དུ་དུག་ལྡན་རྫས་འགྱུར་གོ་མཚོན་བེད་སྤྱོད་བཏང་བ་གི་གྱོད་དོན་བརྟག་ཞིབ་བྱེད་མཁན་རྒྱལ་སྤྱིའི་རང་དབང་གི་ཚོགས་སྡེའི་བརྟག་ཞིབ་རུ་ཁག་ཞིག་ད་ལྟའི་ཆར་ར་ཤི་ཡ་གི་ངོས་ནས་སི་རི་ཡ་གི་ནང་བཀག་འགོག་བྱེད་བཞིན་པ་དེར་རྙོག་དྲ་ཆེ་རུ་བཏང་ཡོད་པ་རེད་འདུག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྙན་འཕྲིན་བརྒྱུད་བརྗོད་དོན་བྱས་ན། ར་ཤི་ཡས་བརྟག་ཞིབ་རུ་ཁག་བཀག་འགོག་བྱས་ཏེ་རྫས་འགྱུར་གོ་མཚོན་བེད་སྤྱོད་བཏང་ཡོད་ས་གི་དོགས་གཞིའི་ས་ཆ་ལ་སྐྱོད་པར་ཆུ་ཚོད་ཇེ་རིང་གཏོང་བཞིན་པ་གི་རྒྱུ་མཚན་ནི། དུས་ཚོད་ཅི་ཙམ་གྱིས་འགོར་ན་དུག་ལྡན་རྫས་འགྱུར་གྱི་གཡའ་ཡལ་ཕྱིན་པ་རྒྱུ་མཚན་ཡིན་པར་འགྲེལ་བརྗོད་བྱས་འདུག་རྒྱལ་སྤྱིའི་རྫས་འགྱུར་གོ་མཚོན་བཀག་སྡོམ་གྱི་གྱོད་དོན་བརྟག་ཞིབ་རུ་ཁག་དེ་གཟའ་སྤེན་པ་གི་ཉིན་ལ་སི་རི་ཡ་གི་ནང་དུ་འབྱོར་ཟིན་ན་ཡང་། ཉི་མ་གསུམ་འགོར་བའི་དེ་རིང་ད་དུང་ཡིན་ན་ཡང་ཁོ་ཚོའི་བརྟག་ཞིབ་ཀྱི་ལས་ཀ་དེ་འགོ་ཚུགས་ཐུབ་མེད་པ་རེད། ར་ཤི་ཡའི་གཞུང་འབྲེལ་མི་སྣ་ཞིག་གིས་བརྗོད་ན། བརྟག་ཞིབ་རུ་ཁག་དེ་ཚོ་སང་ཉིན་གཟའ་ལྷག་པའི་ཉིན་ལ་སི་རི་ཡ་གི་རྒྱལ་སའི་མངའ་ཁུལ་གྱི་ས་གནས་ཤིག་ཏུ་སྐྱོད་པ་གི་ལས་གཞི་བསྒྲིགས་ཡོད་པར་བརྗོད་ཡོད་འདུག་ཨ་མེ་རི་ཀ་གི་ངོས་ནས་དུག་ལྡན་རྫས་འགྱུར་བེད་སྤྱོད་བྱེད་ས་གི་ས་ཁུལ་ལ་ར་ཤི་ཡ་སྔར་ནས་སྐྱོད་ཟིན་པ་ལ་ཡིད་ཆེས་བྱེད་བཞིན་ཡོད་པ་དང་། ད་ལྟ་བརྟག་ཞིབ་རུ་ཁག་གིས་དོན་དངོས་དང་མཐུན་པ་གི་བརྟག་ཞིབ་ལས་དོན་མཇུག་སྐྱོང་ཐུབ་ཀྱི་ཡོད་མེད་ལ་བློ་འཚབ་བྱེད་བཞིན་པ་རེད་འདུག་དེ་ནས་སྲིད་འཛིན་ཌོ་ནལ་ཁྲམ་ཡིས་རྒྱ་ནག་གི་དངོས་ཟོག་ཚོང་ཁྲལ་སྤར་ཏེ། རྒྱལ་ཁབ་གཉིས་བར་ལ་ཚོང་ལས་ཀྱི་གདོང་གཏུག་འཐབ་འཁྲུག་ཇེ་སྡུག་ལ་བཏང་ན་ཡང་། ལོ་འདིའི་སྟོད་ཀྱི་ཟླ་བ་གསུམ་གྱི་རིང་ལ་རྒྱ་ནག་གི་དཔལ་འབྱོར་གནས་སྟངས་སྲ་བརྟན་དུ་གནས་ཡོད་ཅེས་རྒྱ་ནག་གིས་དེ་རིང་གནས་ཚུལ་སྤེལ་འདུག་དེ་རིང་རྒྱ་ནག་གཞུང་འབྲེལ་མགྲིན་ཚབ་པ་ཞིག་གིས་ཨ་མེ་རི་ཀས་རྒྱ་ནག་གི་དངོས་ཟོག་ལ་ཚོང་ཁྲལ་ཇི་ལྟར་འཕར་ཡང་། རྒྱ་ནག་ལ་དེར་གདོང་ལེན་བྱ་བའི་དཔལ་འབྱོར་ལམ་ལུགས་དང་ཚོང་དོན་སྒྲིག་འཛུགས་སྲ་བརྟན་ཡོད་པ་བཤད་འདུག་རྒྱ་ནག་དབུས་རྩིས་ཞིབ་ལྷན་ཁང་གི་མགྲིན་ཚབ་པ་ཤི་ཀྲི་ཧུང་ཡིས་གསར་འགོད་པ་ཚོ་ལ། ང་ཚོ་ལ་དཔལ་འབྱོར་སྲིད་ཇུས་དང་འབྲེལ་བའི་ཐབས་ཇུས་ཧ་ལས་པ་མང་པོ་ཡོད། ང་ཚོར་ད་ལྟ་དཔལ་འབྱོར་ཡར་རྒྱས་དེ་བཟང་ཕྱོགས་ཀྱིས་འཕེལ་ཏེ་སྲ་བརྟན་ངང་ཡོད། ང་ཚོའི་གཞུང་ཁྲལ་དངུལ་འབབ་ཀྱི་ལམ་ལུགས་དང་དཔལ་འབྱོར་ལམ་ལུགས་ཧ་ཅང་བདེ་ཐང་ངང་ཡོད། ང་ཚོ་ལ་འཛམ་གླིང་སྟེང་གི་ཕྱིར་ཚོང་ལམ་ཀ་རྒྱ་ཆེ་ཤོས་དེ་ཡོད། ང་ཚོ་ལ་གོ་སྐབས་དང་སྲིད་ཇུས་འབེལ་ཐག་ཆོད་ཡོད། དེའི་རྐྱེན་གྱིས་རྒྱུ་མཚན་འདི་དག་གིས་རྒྱ་ནག་ལ་ཨ་རི་དང་ཚོང་འབྲེལ་ཕྱོགས་འགལ་གྱི་ལྟ་བ་ལ་གདོང་ལེན་བྱ་བའི་ནུས་པ་ཡོད་པ་མ་ཟད། རྒྱ་ནག་གི་ཚོང་དོན་འབྲེལ་ལམ་དང་དཔལ་འབྱོར་འཕེལ་རྒྱས་ཀྱི་ལམ་ལུགས་བདེ་ཐང་ཅན་དུ་གཏོང་བའི་འགན་འཁྲི་ཡང་ཡོད་ཅེས་བཤད་ཡོད་པ་རེད། དབྱེ་ཞིབ་པ་ཚོས་སྔོན་བརྡ་བཏང་ཡོད་པ་དེའི་ནང་དུ། རྒྱ་ནག་གཞུང་གིས་ཁང་པ་ཚོང་རྒྱག་མཁན་ཚོར་ཚོང་ཇེ་རྒྱུག་ལ་བཏང་བ་དང་། དངུལ་ཁང་ནས་སྒོར་བུན་གཏོང་རྒྱུ་ཇེ་མང་བཏང་སྟེ། གཙོ་བོ་བུ་ལོན་གྱི་སྐྱེད་ཀ་འཕར་རྒྱུ་ལ་སྟངས་འཛིན་བྱས་ཏེ། དཔལ་འབྱོར་སྲ་བརྟན་ཡོང་ཐབས་བྱེད་བཞིན་པ་ཡིས། ད་ལོའི་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ལ་འགག་རྐྱེན་འཕྲད་ངེས་པ་རེད་འདུག་དེ་ནས་འབར་མའི་ཡུལ་དུ་བཙོན་པ་སྟོང་བརྒྱད་དང་ཕྱེད་ཀ་ཉེས་ཡངས་བཙོན་གྲོལ་གཏོང་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་དེ་རིང་གཟའ་མིག་དམར་གྱི་ཉིན་ལ་འབར་མའི་སྲིད་འཛིན་ཝི་མིན་ཐིན་ཡིས་འབར་མའི་བཙོན་པ་8500་ཉེས་ཡངས་བཙོན་གྲོལ་གཏོང་རྒྱུའི་གསལ་བསྒྲགས་སྤེལ་བ་དང་། འབར་མའི་སྲོལ་རྒྱུན་ལོ་སར་གྱི་སྐབས་སུ་དངོས་སུ་ལག་བསྟར་བྱ་རྒྱུ་ཡིན་པ་རེད། ཐུགས་རྗེ་གནང་། ཚེ་རིང་སྐྱིད་ལགས། ད་ལྟ་ལྷན་རྒྱས་ཚོ་སྙན་སྒྲོན་ཞུ་བཞིན་པའི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པ་Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་སྙན་སྒྲོན་ཞུ་གི་ཡོད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡང་སྙན་སྒྲོན་ཞུ་རྒྱུའི་ཁོངས་སུ། ཨ་མི་རི་ཀའི་སྲིད་འཛིན་དང་ཉི་ཧོང་གི་སྲིད་བློན་རྣམ་གཉིས་དབར་མཇལ་འཕྲད་གནང་གི་ཡོད་པའི་སྐོར་དང་། སྲིད་འཛིན་ཌོ་ནལ་ཁྲམ་སྐུ་སྒེར་གྱི་ཁྲིམས་རྩོད་པའི་རྩོད་པར་ཁྲིམས་དཔོན་གྱིས་མོས་མཐུན་གནང་མེད་པའི་སྐོར། རྒྱ་ནག་གི་དམག་སྦྱོང་དེ་དག་ཐའེ་ཝན་ལ་སྡིགས་ར་བསྐུལ་རྒྱུའི་དོན་དུ་ཡིན་པའི་གནས་ཚུལ་དང་། ར་ཤི་ཡས་སི་རི་ཡ་ནང་རྒྱལ་སྤྱིའི་རྟོག་ཞིབ་པ་ཚོར་འགོག་རྐྱེན་བཟོ་གི་ཡོད་པའི་སྐྱོན་བརྗོད་བྱས་ཡོད་པའི་སྐོར་དང་། རྒྱ་ནག་གིས་ནོར་འཁྲུལ་ཅན་གྱི་ལྟ་སྟངས་དེ་ཡིས་ཧོང་ཀོང་ནང་རྒྱལ་ཞེན་མེད་པ་བཟོ་གི་ཡོད་ལུགས་ཀྱི་ཞིབ་འཇུག་སྙན་ཐོ་ཞིག་བཏོན་ཡོད་པའི་སྐོར་དང་། རྒྱ་ནག་གི་བཟོ་ཚོང་ལས་ཁང་ལ་ཉེས་ཆད་བཅད་ཡོད་པའི་སྐོར་དང་། རྒྱ་ནག་གི་ཚོང་པ་ཚོས་ཨ་མི་རི་ཀའི་སྒོ་ཁྲལ་མ་སྤར་གོང་ནས་གང་མགྱོགས་ཚོང་འགྲེམས་བྱ་རྩིས་བྱེད་ཀྱི་ཡོད་པའི་སྐོར་དང་། ཐའེ་ཝན་དང་རྒྱ་གར་གཉིས་བར་ཚོང་འབྲེལ་གྱི་གྲོས་མཐུན་ཞིག་བཞག་འཆར་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་གྱིས་རྒྱ་ནག་དང་ར་ཤི་ཡ་གཉིས་ནི་དངུལ་ལོར་རྫུན་བཟོ་བྱེད་མཁན་ཡིན་པའི་སྐོར་ལ་ཐེར་འདོན་ཞིག་གནང་ཡོད་པ་སོགས་སྙན་སྒྲོན་ཞུ་རྒྱུ་ཡོད། ད་ལྟ་ཐོག་མ་དེ་ཡང་ཉི་ཧོང་གི་སྲིད་བློན་དང་ཨ་མི་རི་ཀའི་སྲིད་འཛིན་རྣམ་གཉིས་དེ་རིང་ཨ་མི་རི་ཀའི་མངའ་སྡེ་ཕ་ལོ་རི་ཌའི་ནང་མཇལ་འཕྲད་གནང་གི་ཡོད་པ་དང་། འདི་ནི་ད་ལྟ་རྒྱལ་སྤྱི་དང་ རྒྱལ་ནང་དུ་གནས་སྟངས་བརྟན་པོ་མེད་པའི་དུས་ཤིག་ལ་འཁེལ་ཡོད་པ་སོགས་ཀྱི་སྐོར་ཡེ་ཤེས་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། དེ་རིང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས་ཨ་མེ་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་སྲིད་འཛིན་ཌོ་ནལ་ཁྲམ་དང་ཐུག་འཕྲད་བྱེད་ཀྱི་ཡོད་པ་རེད། དེ་ནི་དེང་སྐབས་རྒྱལ་སྤྱིའི་ཐོག་སྲིད་དོན་འབྲེལ་ལམ་ནང་དཀའ་ངལ་ཡོད་བཞིན་པའི་དུས་དང་། ཉི་ཧོང་ནང་ལོགས་སུ་སྲིད་བློན་ཤིན་ཛོ་ཨ་བེ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པའི་དུས་སུ་འཁེལ་ཡོད་པ་རེད། ཐེངས་འདིའི་འགོ་ཁྲིད་གཉིས་ཀྱིས་ཨ་མེ་རི་ཀ་ཡི་མངའ་སྡེ་ཕློ་རི་ཌ་ནང་ལ་ཡོད་པའི་མ་ར་ལ་གོ་སྤྲོ་གསེང་ཁང་ནང་ཉིན་གཉིས་རིང་ཐུག་འཕྲད་བྱེད་རྒྱུ་ཡིན་པ་དེ་ནི། ཁོང་གཉིས་ཀ་ལ་རང་རང་གི་རྒྱལ་ཁབ་ནང་རྩོད་རྙོག་གི་རྙོག་འཛིང་ཡོད་པའི་སྐབས་སུ་འཁེལ་བ་དང་། དེ་བཞིན་བྱང་ཀོ་རི་ཡའི་གནད་དོན་དང་རྒྱ་ནག་དང་མཉམ་དུ་ཚོང་ལས་ཀྱི་ཐོག་གི་འགལ་ཟླ་ཡི་གནད་དོན་ཇེ་ཆེར་འགྲོ་བཞིན་པའི་སྐབས་སུ་འཁེལ་གྱི་ཡོད་པ་རེད། ཐེངས་འདིའི་སླར་ཡང་ཁོང་གཉིས་ཀྱིས་ཉི་མ་གཉིས་ཀྱི་རིང་ལ་ཟ་མ་མཉམ་ཟ་དང་མཉམ་དུ་གླེང་མོལ་བྱས་པའི་བརྒྱུད་རིམ་ནང་། ཁོང་གཉིས་སླར་ཡང་གྲོས་མོལ་བྱེད་རྒྱུའི་དུས་ཚོད་ཀྱི་སྒེའུ་ཁུང་ཞིག་རག་རྒྱུ་ཡིན་པ་དང་། འོན་ཀྱང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་གཅིག་བྱས་ན་ཐེངས་འདིའི་ཐུག་འཕྲད་འདི་ཉི་ཧོང་དང་ཨ་མེ་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་གཉིས་བར་གྱི་འབྲེལ་བ་ཡི་ལམ་ལུགས་དེ་འབར་འབུར་དང་ཀྱག་ཀྱོག་གི་འཕྲང་ལམ་ཞིག་ལ་སླེབས་པའི་དུས་ཤིག་ལ་འཁེལ་ཡོད་པའི་འགྲེལ་བརྗོད་བྱེད་ཀྱི་འདུག་ཁྲོམ་འཛིན་སྐྱོང་ཁང་གིས་ཉེ་བའི་ཆར་ཉི་ཧོང་མགྲོན་འགུག་སློང་བའི་བྱ་སྤྱོད་བྱེད་རྩིས་ཡོད་པ་དེ་ནི། དང་པོ་བྱང་ཀོ་རི་ཡ་དང་གྲོས་མོལ་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་དེ་ཡིན་ཅིང་། བྱང་ཀོ་རི་ཡའི་གནད་དོན་འདི་ཉི་ཧོང་ལ་མཚོན་ན་དམིགས་བསལ་གྱི་ཚོར་བ་སྐྱེན་པོ་ཡོད་པའི་གནད་དོན་ཞིག་རེད། དེའི་རྗེས་སུ་སྲིད་འཛིན་ཁྲོམ་གྱིས་ཨ་མི་རི་ཀའི་ངར་ལྕགས་ནང་འདྲེན་ལ་ཁྲལ་མཐོ་རུ་གཏོང་རྒྱུའི་ཐག་གཅོད་ནང་ལ། ཉི་ཧོང་ལ་དམིགས་བསལ་སྤྲོད་རྒྱུ་མིན་པའི་ཐག་གཅོད་བྱས་ཏེ། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་ཆེས་ཉེ་བའི་མཐུན་གྲོགས་རྒྱལ་ཁབ་གྲས་ནས་ཚོང་དོན་དེའི་ནང་ཁྲལ་དམིགས་བསལ་མ་བཏང་བ་དེ་ཉི་ཧོང་གཅིག་པུ་ཆགས་ཡོད་པ་རེད། གནས་ཚུལ་དེ་ནི་རྒྱུ་མཚན་ལ་འགྲོ་ནས་དེ་རིང་ཝ་ཤིང་ཊོན་ཕོ་སི་ཊི་སྤེལ་བའི་དཔྱད་གཏམ་གྱི་ཐོག་ལ། ཐེངས་འདིའི་འགོ་ཁྲིད་གཉིས་ཀྱི་ཐུག་འཕྲད་དེ་ཡུལ་གཉིས་བར་ལ་སྔར་ལྟ་བུའི་འབྲེལ་བ་ཡོད་པའི་གནད་དོན་ཞིག་ལ་ཡིན་མིན་ལ་ཐེ་ཚོམ་བྱས་འདུག་དེ་བཞིན་ད་ལྟ་ཉི་ཧོང་ནང་ལ་སྲིད་བློན་ཤིན་ཛོ་ཨ་བེ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དེ་ནི་ཁོང་གིས་མུ་མཐུད་ནས་སྲིད་བློན་གྱི་གོ་གནས་བཟུང་ཐུབ་མིན་ལ་ཡང་ཐེ་ཚོམ་གྱི་གནས་སུ་གྱུར་ཡོད་པ་ཞིག་རེད། བར་ལམ་ལོ་གཅིག་གི་རིང་ལ་ཉི་ཧོང་ནང་སྲིད་བློན་ཤིན་ཛོ་ཨ་བེ་དང་འབྲེལ་བའི་གནད་དོན་ཞིག་ལྷག་ཡོད་པ་དེ་ནི། ཡུལ་དེའི་སློབ་གྲྭ་ཞིག་གིས་སྲིད་གཞུང་གི་ས་ཆ་ཆུང་ཆུང་ཞིག་ཉོས་ཡོད་པ་དེ་སྲིད་བློན་ཤིན་ཛོ་ཨ་བེའི་བཟའ་ཟླ་དང་འབྲེལ་བ་ཡི་ཐོག་ནས་སློབ་གྲྭ་དེར་བཙོང་བ་ཡིན་པའི་སྐྱོན་བརྗོད་ཕོག་ཡོད་པ་རེད། ཉེ་བའི་ཆར་ལ་གནས་ཚུལ་དེ་བསྐྱར་དུ་ལངས་ནས་ཉིན་གསུམ་གོང་དུ་མི་གྲངས་ཁྲི་ལྔ་ཡིས་ངོ་རྒོལ་རྔམ་སྟོན་བྱས་ནས་སྲིད་བློན་ཤིན་ཛོ་ཨ་བེས་སྲིད་བློན་གྱི་གོ་གནས་ལས་དགོངས་པ་ཞུ་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། གནད་དོན་དེའི་འོག་ནས་ད་ལྟ་སྲིད་བློན་ཤིན་ཛོ་ཨ་བེའི་གོ་གནས་དེ་ནས་ཅི་ཙམ་གནས་རྒྱུ། གོ་གནས་དེའི་ཐོག་ལ་ཅི་ཙམ་གནས་རྒྱུ་ཡིན་པ་དེ་ཐེ་ཚོམ་གྱི་ངང་དུ་གནས་ཡོད་པ་ཞིག་རེད། ཉི་ཧོང་གི་སྲིད་བློན་ཟུར་པ་ཇུ་ནི་ཆི་རོ་ཁོ་ཟུ་མ་ཡིས་གསར་འགོད་པར་སྐད་ཆ་བཤད་སྐབས། ད་ལྟ་འཚོགས་བཞིན་པའི་ཉི་ཧོང་གི་གྲོས་ཚོགས་དེ་སྤྱི་ཟླ་6པའི་ནང་ལ་གྲོལ་བའི་མཚམས་དེ་སྲིད་བློན་ཨ་བེས་དགོངས་ཞུ་བྱེད་དགོས་པ་ཆགས་སྲིད་པ་ཡིན་པའི་སྔོན་བརྡ་བཏང་འདུག་གོང་དུ་བརྗོད་པའི་ས་ཆ་དེ་སློབ་གྲྭ་དེ་ལ་གོང་ཧ་ཅང་ཆུང་ཆུང་བྱས་ནས་བཙོང་བ་ཡིན་པ་དང་། ཤིན་ཛོ་ཨ་བེའི་བཟའ་ཟླ་ཨ་ཁི་ཡིས་དེ་སྔོན་སློབ་གྲྭ་དེའི་དམིགས་བསལ་གྱི་སློབ་སྤྱི་ཞིག་བྱེད་མྱོང་ཡོད་པ་རེད། སྲིད་བློན་ཤིན་ཛོ་ཨ་བེ་ཡིས་སྲིད་གཞུང་གི་ས་ཆ་སློབ་གྲྭ་ལ་བཙོང་བའི་གནད་དོན་དེའི་ནང་ཁོང་དང་འབྲེལ་བ་རྩ་བ་ནས་མེད་ཅེས་བརྗོད་ཀྱི་ཡོད་པ་དང་། གལ་ཏེ་དེ་ལྟར་ཡོད་པའི་དཔང་རྟགས་ཐོན་པ་ཡིན་ན་ཁོང་དགོངས་ཞུ་བྱེད་རྒྱུ་ཡིན་ཅེས་བརྗོད་མྱོང་ཡོད་པ་རེད། ཨ་མི་རི་ཀ་དང་གཅིག་སྒྲིལ་རྒྱལ་ཁབ་ཀྱི་སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་བྱེད་རྒྱུའི་ཐག་གཅོད་བྱས་རྗེས། ཉི་ཧོང་གི་ཤིན་ཛོ་ཨ་བེ་ཡིས་ཀྱང་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་བྱེད་རྒྱུ་ཡིན་པའི་སྐད་ཆ་བཤད་ཡོད་པ་རེད། དེར་ནིའུ་ཡོག་ཊའིམ་གསར་པར་གྱིས་གནས་ཚུལ་སྤེལ་བའི་ནང་ལ། ཤིན་ཛོ་ཨ་བེ་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལོ་འདིའི་ལོ་མཇུག་ཏུ་ཐུག་འཕྲད་བྱེད་རྒྱུ་ཡིན་པ་དང་། གཅིག་བྱས་ན་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་བྱེད་སྲིད་པ་ཡིན་པའི་གནས་ཚུལ་སྤེལ་འདུག་ཐེངས་འདིའི་སྲིད་བློན་ཤིན་ཛོ་ཨ་བེ་དང་སྲིད་འཛིན་ཁྲོམ་གཉིས་ཀྱི་ཐུག་འཕྲད་དེ། སྐུ་ཞབས་ཁྲོམ་ལ་སྲིད་འཛིན་ལ་འོས་ཐོབ་པའི་རྗེས་སུ་ཐུག་འཕྲད་ཐེངས་མ་དྲུག་པ་དེ་ཆགས་ཀྱི་ཡོད་པ་རེད། སྲིད་བློན་ཤིན་ཛོ་ཨ་བེ་ཡིས་སྲིད་འཛིན་ཁྲོམ་ལ་ཨ་མེ་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་སླར་ཡང་ཞི་བདེ་རྒྱ་མཚོའི་མཉམ་འབྲེལ་མཐུན་ཚོགས་ནང་ཞུགས་དགོས་པའི་སྐུལ་མ་གཏོང་རྒྱུ་ཡིན་པ་ནིའུ་ཡོག་ཊའིམ་སི་ཚགས་པར་གྱིས་སྔོན་དཔག་བྱས་འདུག་དེ་ནི་སྲིད་བློན་ཤིན་ཛོ་ཨ་བེ་ཡིས་སྔར་ནས་བྱས་པའི་འབད་བརྩོན་ཞིག་ཡིན་པ་དང་། བདུན་ཕྲག་སྔོན་མ་ལ་སྲིད་འཛིན་ཁྲོམ་གྱིས་ཨ་མེ་རི་ཀ་སླར་ཡང་ཚོགས་པ་དེ་ནང་ཞུགས་སྲིད་པའི་སྐད་ཆ་བཤད་ཡོད་པ་དེ་ཡིས་ཨ་བེ་ལ་རེ་བ་མཐོ་བ་ཞིག་སྤྲད་ཡོད་པ་རེད། ཚོགས་པ་དེ་ནི་སྲིད་འཛིན་ཨོ་བྷ་མ་ཡིས་འབད་བརྩོན་གྱིས་བསྐྲུན་པའི་ཚོགས་པ་ཞིག་ཡིན་པ་དང་། དེའི་ནང་ལ་རྒྱ་ནག་ཟུར་དུ་ཕུད་ནས་རྒྱ་ནག་གི་མཐའ་ནས་བསྐོར་བའི་རྒྱལ་ཁབ་རྣམས་དང་ཨ་མེ་རི་ཀའི་བར་ལ་མཉམ་ལས་ཀྱི་ཚོགས་པ་ཞིག་ཡིན་ཅིང་། སྲིད་འཛིན་ཌོ་ནལ་ཁྲོམ་གྱིས་ལས་འགན་འཁུར་འགོ་བཙུགས་པ་དང་མཉམ་དུ་ཚོགས་པ་དེ་ནས་ཨ་མེ་རི་ཀ་ཕྱིར་འཐེན་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གི་སྐུ་སྒེར་གྱི་ཁྲིམས་རྩོད་པའི་ལས་ཁུངས་དང་གཟིམ་ཤག་སོགས་ལ་ཨ་མི་རི་ཀའི་རྒྱལ་ནང་གི་གསང་བའི་ལས་ཁུངས་ཀྱིས་མི་སྣ་བཏང་ནས་སྔོག་བཤེར་བྱས་པའི་རྗེས་སུ་སྲིད་འཛིན་གྱི་ཁྲིམས་རྩོད་པས་ཁྲིམས་ཁང་དུ་ཁ་མཆུ་གཏུགས་ནས་ཁྲིམས་རྩོད་པ་དང་ཁྲིམས་རྩོད་པས་སྲུང་སྐྱོབ་ཞུས་པའི་དོ་བདག་གི་སྐད་ཆ་རྣམས་གཞན་ལ་བསྟན་མི་དགོས་པའི་ཁྲིམས་ཐོག་སྲུང་སྐྱོབ་ཀྱི་ཐོབ་ཐང་རྩོད་ལེན་བྱས་ཡོད་ཀྱང་ཁྲིམས་དཔོན་གྱིས་མོས་མཐུན་གནང་མེད་པ་སོགས་ཀྱི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། What did you fix for Sean Hannity? རེས་གཟའ་ཟླ་བ་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་གྲོང་སྡེ་མན་ཧ་ཏན་སྨད་ཀྱི་ཁྲིམས་ཁང་ཅིག་ཏུ་འཚོགས་པའི་ཞུ་གཏུག་ཅིག་ལ། གསར་འགོད་པ་དང་པར་པ་སོགས་མང་པོ་འཁོར་ཏེ་དོ་སྣང་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། ཁྲིམས་ཁང་དེ་རུ་གཏུགས་པའི་གྱོད་ཁ་དེ་རྩོད་གཞི་དེ་ལས་གྱོད་ཁ་དེ་དང་འབྲེལ་ཡོད་ཆགས་པའི་མི་སྣའི་རང་བཞིན་དེ་གནད་འགག་ཆེ་བའི་རང་བཞིན་ཞིག་བྱུང་ཡོད་པ་རེད། འབྲེལ་ཡོད་ཆགས་པའི་མི་སྣ་རྣམས་ནི་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་དང་། ཁོང་གི་སྔར་ནས་ཡོད་པའི་སྐུ་སྒེར་གྱི་ཁྲིམས་རྩོད་པ་མའི་ཀལ་ཁོ་ཧན་དང་། མའི་ཀལ་ཁོ་ཧན་གྱི་ཁྲིམས་རྩོད་པ། ཡང་མའི་ཀལ་ཁོ་ཧན་གྱིས་2016གི་ལོར་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་གོང་ཚུད་ཙམ་ཞིག་ལ་ཨ་སྒོར་330,000སྤྲད་ཡུལ་ཆག་པ་དཔེ་སྟོན་གྱི་ཟློས་གར་མཁན་བུད་མེད་སི་ཊོར་མི་ཌེ་ནི་ཡལ་དང་། ཁོ་མོའི་ཁྲིམས་རྩོད་པ། ད་དུང་དེ་ཉིན་གྱི་ཁྲིམས་གཏུག་གི་ཉན་འཇོག་གི་སྐབས་སུ། སྲིད་འཛིན་ཊམ་གྱི་སྐུ་སྒེར་གྱི་ཁྲིམས་རྩོད་པ་དེས་སྲུང་སྐྱོབ་ཀྱི་སྲི་ཞུ་ཞུ་ས་མི་གཞན་གཅིག་ནི་སྲིད་འཛིན་ཊམ་ལ་རྒྱབ་སྐྱོར་བྱེད་མཁན་གྱི་གསར་འགོད་པ་ཤཱན་ཧེ་ནི་ཊི་ཡིན་པ་ཡོངས་གྲགས་བྱུང་ཡོད་པ་རེད། སྐུ་ཞབས་ཤཱན་ཧེ་ནི་ཊི་དང་སྲིད་འཛིན་ཊམ་གཉིས་པོར་ཐུན་མོང་གི་སྐུ་སྒེར་གྱི་ཁྲིམས་རྩོད་པ་ཡོད་པ་གཟའ་ཟླ་བ་བར་དུ་ཡོངས་གྲགས་མེད་པ་ཞིག་དང་། སྐུ་ཞབས་ཤཱན་ཧེ་ནི་ཊི་ཡིས་ད་བར་དུ་ཧྥོག་སི་བརྙན་འཕྲིན་ལས་རིམ་སོགས་པའི་ལས་རིམ་གྱི་ཐོག་ལ། རང་ཉིད་གསར་འགོད་པའི་ངོ་བོའི་ཐོག་ནས་སྲིད་འཛིན་ཊམ་ལ་རྒྱབ་སྐྱོར་ཅི་ཆེ་བཀའ་མོལ་གནང་མཁན་ཞིག་ཡིན་པ་རེད། གཟའ་ཟླ་བར་གྲོང་སྡེ་མན་ཧ་ཊན་གྱི་ནང་དུ་ནང་ངོས་པང་ལེབ་ཀྱིས་བསྒྲིབས་པའི་ཁྲིམས་ཁང་དེའི་ནང་དུ་རྩོད་པའི་གྱོད་ཁའི་ཁྲིམས་ཐོག་གི་རྩོད་གཞི་དེ་ནི། དོ་བདག་དང་དོ་བདག་གི་ཁྲིམས་རྩོད་པ་བཅས་གཉིས་པོའི་ཕན་ཚུན་གྱི་གསང་བའི་སྐད་ཆ་ཁག་གསལ་བསྒྲགས་མེད་པར་སྲུང་སྐྱོབ་བྱ་རྒྱུའི་ཁྲིམས་ཐོག་གི་ཐོབ་ཐང་སྐོར་ལ་ཐུག་པ་ཞིག་བྱུང་ཡོད་པ་རེད། ཁྲིམས་ལ་གཏུགས་པའི་གྱོད་ཁ་བྱེ་བྲག་དེའི་བྱུང་སྟངས་ནི། ཨ་རིའི་རྒྱལ་ནང་གི་གསང་བའི་ལས་ཁང་FBIཡིས་སྐུ་ཞབས་མའི་ཀལ་ཁོ་ཧན་གྱི་ལས་ཁུངས་དང་གཟིམ་ཁང་ད་དུང་མགྲོན་ཁང་གི་གཟིམ་ཤག་བཅས་པར་གཟའ་འཁོར་སྔ་མར་གློ་བུར་སྔོག་བཤེར་གནང་ཡོད་པ་རེད། དེ་གནང་དགོས་དོན་ནི་དཔང་རྟགས་ཁག་ཅིག་གི་འཚོལ་ཞིབ་ལ་ཡིན་པ་རེད། འཚོལ་ཞིབ་བྱས་པའི་དཔང་རྟགས་ཀྱི་ཁོངས་སུ་ཆག་པ་དཔེ་སྟོན་གྱི་གློག་མཁན་འཁྲབ་མཁན་སི་ཊོར་མི་ཌེ་ནི་ཡལ་ཞེས་པས་ཨ་རིའི་སྲིད་འཛིན་ཊམ་དང་ཕྱི་ལོ་2006ལ་ཕོ་མོའི་ལུས་འབྲེལ་གྱི་འབྲེལ་ལམ་བྱུང་བ་དང་། སྐུ་ཞབས་ཊམ་གྱིས་ཨ་རིའི་སྲིད་འཛིན་གྱི་འོས་མིར་ཞུགས་པའི་སྔོན་ཙམ་ཞིག་ལ་ཁོང་གཉིས་ཀྱི་འབྲེལ་ལམ་དེའི་སྐོར་ལ་སྨོས་མི་ཆོག་པའི་སྐྱིན་པར་སི་ཊོར་མི་ཌེ་ནི་ཡལ་ལ་སྐུ་ཞབས་མའི་ཀལ་ཁོ་ཧན་གྱིས་ཨ་སྒོར་330,000ཁ་ཁུ་སིམ་པོའི་ངང་སྤྲད་ཡོད་པ་དེའི་དཔང་རྟགས་སོགས་འཚོལ་ཞིབ་གནང་རྒྱུར་ཡིན་པ་རེད་འདུག་དོན་རྐྱེན་དེ་བྱུང་བའི་རྗེས་སུ་སྲིད་འཛིན་ཊམ་གྱི་སྐུ་སྒེར་གྱི་ཁྲིམས་རྩོད་པ་དེས་ཁྲིམས་ཐོག་གྱོད་ཁ་གཏུགས་ནས། དོ་བདག་ཅིག་དང་དེའི་ཁྲིམས་རྩོད་པའི་བར་གྱི་སྐད་ཆ་སྲུང་སྐྱོབ་ཀྱི་ཐོབ་ཐང་གི་འོག་གློག་ཀླད་ཀམ་པུ་ཊར་དང་ཁ་པར་ཡིག་ཆ་སོགས་པ་མི་གཞན་གསུམ་པ་ཞིག་གིས་སྔོག་བཤེར་དང་ལྟ་མི་ཆོག་པ་ཞིག་རྩོད་པ་བསྐྱོན་འདུག་འོན་ཏེ་གཟའ་ཟླ་བར་ནིའུ་ཡོག་ས་ཁུལ་གྱི་ཁྲིམས་དཔོན་ཁིམ་པ་ཝུཌ་གྱིས་སྐུ་ཞབས་མའི་ཀལ་ཁོ་ཧན་གྱི་རྩོད་པ་དང་སྙན་ཞུ་དེ་ཆ་རྐྱེན་མ་ཚང་བ་ཞིག་གསུངས་ཏེ། ཨ་རིའི་གསང་བའི་ལས་ཁུངས་ལ་ལག་སོན་བྱུང་བའི་དངོས་པོ་རྣམས། དཀར་ཆག་ཏུ་འགོད་པར་གཞུང་གི་ཁྲིམས་རྩོད་པ་ཚོ་ལ་བཀའ་འཁྲོལ་གནང་ཞིང་། དེའི་རྗེས་སུ་ཨ་རིའི་ཞིབ་དཔྱོད་པ་ཚོའི་ཞིབ་དཔྱོད་ཀྱི་ཕྱག་དོན་མདུན་སྐྱོད་ཡོང་བ་གང་ཞིག་ལ། དོ་བདག་གཅིག་དང་དེའི་ཁྲིམས་རྩོད་པའི་བར་གྱི་སྐད་ཆ་སྲུང་སྐྱོབ་ཞུས་ཏེ། ཞིབ་དཔྱོད་པ་ཚོ་ལ་བསྟན་མི་དགོས་པ་ཞིག་བཟོ་འདོན་གྱི་བཀོད་སྒྲིག་གནང་རྒྱུའི་སྐོར་གསུངས་འདུག་དེ་ལྟར་བཀོད་སྒྲིག་གནང་དུས་གཟིགས་རྟོག་གནང་མཁན་གྱི་རིམ་པར་གྱོད་ཁའི་གནད་དོན་དང་འབྲེལ་བ་མེད་པའི་མི་སྣ་ཞིག་དམིགས་བསལ་གྱི་གཟིགས་རྟོག་གནང་མཁན་ཞིག་ལ་བསྐོ་མིན་དགོངས་བཞེས་གནང་མཁན་ཡིན་པ་ཡང་གསུངས་འདུག་ཁྲིམས་ཁང་དེ་རུ་ཁྲིམས་བཤེར་གྱི་སྐབས་སུ་སྐུ་ཞབས་མའི་ཀལ་ཁོ་ཧན་ལ་རང་ཉིད་ཁྲིམས་རྩོད་པ་ཞིག་གི་ངོ་བོ་ནས་སྲི་ཞུ་སུ་སུར་ཞུ་མིན་དྲི་བ་བྱུང་དུས། གཅིག་ནི་ཨ་རིའི་སྲིད་འཛིན་ཊམ་དང་། དེ་ནས་2017དང་18ལོར་གཞན་གཅིག་ནི་བུད་མེད་ཀྱི་ལུས་པོའི་ཆགས་སྲེད་ཀྱི་རྣམ་པ་དྲིལ་བསྒྲགས་སྤེལ་མཁན་པི་ལེ་བོའི་མོ་ཌེལ་ཟུར་པ་ཨེ་ལི་ཡཊ་བྷྲོ་ཌི་དང་། གཞན་གསུམ་པ་དེའི་མཚན་ཁྲིམས་ཁང་དེར་གསུང་མི་བདེ་བ་ཞིག་གནང་དུས། ཁྲིམས་དཔོན་གྱིས་དགོས་འདུན་བཏོན་སྐབས་སྐུ་ཞབས་མའི་ཀལ་ཁོ་ཧན་གྱིས་མ་ཞུ་ཐབས་མེད་ཐུག་དུས་གསར་འགོད་པ་ཤཱན་ཧེ་ནི་ཊི་གི་མིང་བཏོན་གནང་ཡོད་པ་དང་། ཀུན་ཧང་སང་བ་ཞིག་བྱུང་ཡོད་པ་རེད། སྐུ་ཞབས་ཤཱན་ཧེ་ནི་ཊི་གིས་གསར་འགོད་པའི་ངོ་བོའི་ཐོག་ནས་ལས་རིམ་ཁག་ཏུ་ད་བར་དུ་སྲིད་འཛིན་ཊམ་ལ་རྒྱབ་སྐྱོར་གྱི་ལངས་ཕྱོགས་འཛིན་གནང་ཞིང་། སྐུ་ཞབས་མའི་ཀལ་ཁོ་ཧན་དང་འབྲེལ་བའི་གནས་ཚུལ་བྱུང་བ་རྣམས་ཐེ་བའི་སྲིད་འཛིན་ལ་ཞིབ་དཔྱོད་རིགས་བྱུང་བ་དེ་ཚོའི་ཐད་ཁ་རྡུང་དྲག་པོ་བཏང་ཡོད་པ་དང་། སྲིད་འཛིན་ཊམ་གྱི་སྐུ་སྒེར་གྱི་ཁྲིམས་རྩོད་པ་སྐུ་ཞབས་མའི་ཀལ་ཁོ་ཧན། ཁོང་གི་ཁྲིམས་རྩོད་པ་ཞིག་ཡིན་པ་ད་བར་ནམ་ཡང་གསུངས་མེད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་ནག་གཞུང་གིས་དམག་སྦྱོང་ཆེན་པོ་ཞིག་བྱ་འཆར་ཡོད་པ། དེ་ཡིས་ཐའེ་ཝན་རང་བཙན་ལ་སྡིགས་ར་བསྐུལ་རྒྱུའི་ཆེད་དུ་ཡིན་པ་དང་། ཐའེ་ཝན་གྱི་སྲིད་འཛིན་ཚའེ་ཝེན་གྱིས་རང་གི་མཚོ་གླིང་དེ་བདེ་འཇགས་ལ་ཉེན་ཁ་མེད་ཅེས་མི་མང་ལ་བློ་སེམས་བདེ་ལ་བཀོད་ཡོད་པ་སོགས་ཀྱི་སྐོར། རྒྱལ་སྤྱིའི་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་རྡོ་ཚེ་བརྟན་ལགས་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་4པའི་ཚེས་18ཉིན་རྒྱ་ནག་གིས་ཐའེ་ཝན་མཚོ་འགག་ཏུ་དམག་སྦྱོང་ཆེན་པོ་ཞིག་བྱེད་ཀྱི་ཡོད་པ་དང་། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་ཝ་ཛི་ལན་ཌར་འཚམས་འདྲིར་མ་ཕེབས་གོང་དུ་ཏའོ་ཡོན་རྒྱལ་སྤྱིའི་གནམ་ཐང་དུ་གསར་འགོད་པ་ཚོས་བཤད་པ་ལྟར་ན། རྒྱ་ནག་གི་དམག་སྦྱོང་དེ་ཐའེ་ཝན་མི་དམངས་ཀྱིས་བློ་འཚབ་བྱེད་དགོས་དོན་མེད། ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་འབྱུང་མི་སྲིད་ཅེས་བཤད་ཀྱང་། རྒྱ་ནག་གཞུང་གིས་གཟའ་ལྷག་པའི་དམག་སྦྱོང་དུ་ཐའེ་ཝན་རང་བཙན་ཤོག་ཁག་ལ་ཉེན་བརྡ་གཏོང་གི་ཡོད་པའི་རྣམ་འགྱུར་ཞིག་སྟོན་གྱི་ཡོད་པ་དང་། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་མངའ་ཁོངས་རྒྱ་སྐྱེད་དང་དམག་གི་སྟོབས་ཤུགས་ཡར་རྒྱས་གཏོང་གི་ཡོད་པ་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་ཞིག་ཡིན་ཞིང་། པེ་ཅིང་གི་དབང་འཛིན་པ་ཚོས་ཐའེ་ཝན་ལ་དམག་བརྒྱབ་ནས་མཚོ་འགག་ཕྱོགས་གཉིས་གཅིག་གྱུར་བྱ་དགོས་ཐུག་ཀྱང་ཐབས་ཇུས་དེ་ལག་ལེན་བསྟར་རྒྱུ་ཡིན་ཞེས་ཉེན་བརྡ་གཏོང་གི་ཡོད་པ་རེད། ཐའེ་ཝན་ལ་དམངས་གཙོའི་ལམ་ལུགས་དར་པའི་རྒྱལ་ཁབ་ཅིག་གི་ཆ་རྐྱེན་ཆ་ཚང་ཡོད་རུང་རྒྱལ་སྤྱིའི་ཐོག་ཏུ་ཐའེ་ཝན་མཚོ་གླིང་རང་བཙན་རྒྱལ་ཁབ་ཅིག་ཡིན་པའི་ངོས་ལེན་ཐོབ་མེད་པ་དང་། 1949་ལོར་གོ་མིན་ཏང་ཐའེ་ཝན་ལ་བྲོས་བྱོལ་དུ་སོང་ནས་མཚོ་འགག་ཕྱོགས་གཉིས་ཀ་ཆབ་སྲིད་ཀྱི་ལམ་ལུགས་མ་འདྲ་བ་རེ་དར་ཡོད་པ་དེ། 1979་བར་དུ་མཉམ་འབྲེལ་རྒྱལ་ཚོགས་སུ་ཡོད་པའི་རྒྱ་ནག་གི་གདན་ཐོབ་ཐའེ་ཝན་གྱིས་བཟུང་རུང་། མཐར་མཉམ་འབྲེལ་རྒྱལ་ཚོགས་སུ་ཡོད་པའི་རྒྱ་ནག་གི་གདན་ཐོབ་རྒྱ་ནག་སྐམ་ས་ཆེན་པོའི་པེ་ཅིན་སྲིད་གཞུང་ལ་ཐོབ་པ་དང་། ལོ་དེར་ཨ་མི་རི་ཁས་ཐའེ་ཝན་ལ་ཕྱི་འབྲེལ་བཅད་ནས་རྒྱ་ནག་སྐམ་ས་ཆེན་མོར་ཕྱི་འབྲེལ་བཙུགས་ཡོད་པ་མ་ཟད། ལོ་རབས་50་པའི་ནང་དུ་ཨ་མི་རི་ཁས་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱས་ཀྱང་ཅང་ཅེ་ཧྲི་ཡིས་ཐའེ་ཝན་རང་བཙན་ལ་མོས་མཐུན་བྱས་མེད་པ་དང་། ཅང་ཅིན་གོ་འདས་གྲོངས་སུ་གྱུར་པའི་རྗེས་སུ་ལི་ཏེང་ཧུའེ་ཡིས་ཐའེ་ཝན་གྱི་སྲིད་དབང་བཟུང་སྟེ། ཁོང་གིས་ཐའེ་ཝན་རང་བཙན་གྱི་སྲིད་ཇུས་ཁག་ལག་ལེན་བསྟར་རྒྱུ་འགོ་བརྩམས་པ་དང་། དེའི་གཞུག་ཏུ་སྲིད་འཛིན་ཁྲིན་ཧྲུའེ་པེན་གྱིས་ཀྱང་ཐའེ་ཝན་རང་བཙན་གྱི་སྲིད་ཇུས་རྒྱུན་འཁྱོངས་བྱས་མོད། འོན་ཀྱང་མ་ཡིན་ཅུའུ་གིས་ལོ་8་ལ་ཐའེ་ཝན་གྱི་སྲིད་དབང་བཟུང་བའི་རིང་དུ་ཐའེ་ཝན་རང་བཙན་གྱི་ལས་དོན་མཐའ་དག་མཚམས་འཇོག་བྱས་པ་དང་། ཁོང་གིས་ཐའེ་ཝན་གྱི་དཔལ་འབྱོར་དང་ཚོང་ལས་གཉིས་སྔར་ལས་ལྷག་པའི་རྒྱ་ནག་གི་དཔལ་འབྱོར་དང་ཚོང་ལས་ལ་བརྟེན་དགོས་པའི་འབྲེལ་བ་ཞིག་བཟུང་ཡོད་པ་རེད། 2016་ལོར་ཚའེ་ཡིན་ཝེན་ཐའེ་ཝན་གྱི་སྲིད་འཛིན་ལ་འདེམས་ཐོན་བྱུང་བའི་རྗེས་སུ་རྒྱ་ནག་གིས་ཐའེ་ཝན་མཚོ་འགག་ཏུ་དམག་སྦྱོང་དང་སྐོར་གཡེང་། རྒྱལ་སྤྱིའི་ཐོག་ཏུ་ཐའེ་ཝན་ལ་ཕྱི་འབྲེལ་བཙུགས་ཡོད་པའི་རྒྱལ་ཁབ་ཁག་ལ་གནོན་ཤུགས་སྤྲད་ནས་ཐའེ་ཝན་ལ་ཕྱི་འབྲེལ་གཅོད་དུ་འཇུག་གི་ཡོད་པ་མ་ཟད། རྒྱ་ནག་གིས་ཐའེ་ཝན་ལ་ཕྱི་འབྲེལ་བཙུགས་ཡོད་པའི་རྒྱལ་ཁབ་ཁག་ལ་དཔལ་འབྱོར་རོགས་རམ་མང་བ་སྤྲད་ནས་རང་ཕྱོགས་སུ་འགུག་གི་ཡོད་པ་དང་། སྲིད་འཛིན་ཚའེ་ཡིན་ཝེན་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་ཝ་ཛི་ལན་ཌར་ཕེབས་ནས་རྒྱལ་ཁབ་དེ་རང་བཙན་ཐོབ་ནས་ལོ་50་ཐམ་པ་འཁོར་བའི་དགའ་སྟོན་ལ་མཉམ་ཞུགས་གནང་སྟེ། ཁོང་གིས་ཉི་མ་བཞིའི་རིང་ལ་སུ་ཝ་ཛི་ལན་ཌའི་མཐོ་རིམ་གཞུང་འབྲེལ་མི་སྣ་ཚོ་ཐུག་འཕྲད་གྲོས་མོལ་བྱེད་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་འཛམ་གླིང་འདི་རྒྱ་ནག་གཅིག་ལས་མེད་པ་དང་ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་མོ་གཉིས་རྒྱ་ནག་གཅིག་གི་མངའ་ཁོངས་སུ་འདུ་དགོས་ཟེར་གྱི་ཡོད་རུང་། སྲིད་འཛིན་ཚའེ་ཡིན་ཝེན་གྱི་སྲིད་གཞུང་གིས་མཚོ་འགག་ཕྱོགས་གཉིས་རྒྱ་ནག་གཅིག་གི་མངའ་ཁོངས་སུ་འདུ་དགོས་པའི་རྩ་དོན་ལ་ཁས་ལེན་བྱས་མེད་པ་དང་། 1992་ལོར་ཐའེ་ཝན་དང་རྒྱ་ནག་གི་སྐུ་ཚབ་ཚོས་མཚོ་འགག་ཕྱོགས་གཉིས་རྒྱ་ནག་གཅིག་གི་མངའ་ཁོངས་སུ་འདུ་དགོས་པའི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་ཀྱང་། རྒྱ་ནག་གཅིག་ཟེར་པ་དེ་མཚན་ཉིད་འཇོག་སྟངས་མཚོ་འགག་ཕྱོགས་གཉིས་ཀ་མ་འདྲ་བ་རེ་ཡོད་པ་དེ། པེ་ཅིང་གི་དབང་འཛིན་པ་ཚོས་རྒྱ་ནག་གཅིག་ཟེར་པ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་གོ་དགོས་ཟེར་གྱི་ཡོད་རུང་། ཐའེ་ཝན་གཞུང་གིས་རྒྱ་ནག་གཅིག་ཟེར་པ་དེ་ཀྲུང་ཧྭ་མིན་གོ་ལ་གོ་དགོས་ཟེར་གྱི་ཡོད་པ་དང་། 1911་ནས་49་བར་དུ་རྒྱ་ནག་རྒྱལ་ཡོངས་ལ་གོ་མིན་ཏང་གིས་དབང་སྒྱུར་བྱས་ཡོད་པ་རེད། ཉམས་ཞིབ་པ་ཚོས་རྒྱ་ནག་གི་དམག་སྦྱོང་འདི་ཐའེ་ཝན་དང་ཉི་ཧོང་། ཨ་མི་རི་ཁ་བཅས་ལའང་ཉེན་བརྡ་གཏོང་བའི་ཆེད་དུ་ཡིན་པ་དང་། བདུན་ཕྲག་སྔོན་མ་ཨ་མི་རི་ཁའི་དམག་གྲུ་ཞིག་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་བཏང་ནས་རྒྱ་ནག་གིས་རྩོད་ལེན་བྱེད་བཞིན་པའི་མངའ་ཁོངས་དེ་རྩིས་མེད་བཏང་བའི་གནས་ཚུལ་བྱུང་ཡོད་པས། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་གླིང་ཕྲན་གསར་བ་འཛུགས་སྐྲུན་བྱས་ནས་མངའ་ཁོངས་རྒྱ་སྐྱེད་བྱེད་ཀྱི་ཡོད་པ་སྲུང་སྐྱོབ་བྱ་རྒྱུའི་ཆོད་སེམས་བརྟན་པོ་བཙུགས་ཡོད་པ་སྟོན་ཐབས་དང་། ཉེ་བའི་ཟླ་ཤས་ཤིག་ནས་ཐའེ་ཝན་དང་ཨ་མི་རི་ཁའི་འབྲེལ་བ་ཡར་རྒྱས་སོང་སྟེ། ཨ་རིའི་གྲོས་ཚོགས་ཀྱིས་ཐའེ་ཝན་དང་ཨ་མི་རི་ཁའི་མཐོ་རིམ་གཞུང་འབྲེལ་མི་སྣ་ཚོ་ཕན་ཚུན་འགྲོ་སྐྱོད་བྱེད་ཆོག་པའི་གྲོས་ཆོད་བཞག་པ། བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་མཚོ་དམག་གི་རྟེན་གཞི་ཞིག་ལ་གཟིགས་ཞིབ་ཏུ་ཕེབས་པར་རྒྱ་ནག་གིས་སྡང་ཟུག་ཆེན་པོ་བྱེད་ཀྱི་ཡོད་པ་དང་། སྲིད་འཛིན་ཚའེ་ཡིན་ཝེན་གྱི་གཞུང་གིས་ཐའེ་ཝན་གྱི་དམག་དོན་འགྲོ་གྲོན་མང་དུ་བཏང་ནས་ཨ་རིའི་དེང་རབས་ཅན་གྱི་དམག་དོན་ཡོ་བྱད་དང་མཚོན་ཆ་ཉོ་རྒྱུ་མང་དུ་བཏང་སྟེ། ཨ་མི་རི་ཁས་ཐའེ་ཝན་ལ་མཚོ་འོག་དམག་གྲུ་བཟོ་རོགས་བྱ་རྒྱུའི་ཁས་ལེན་བྱས་པར་རྒྱ་ནག་གིས་དགའ་མོས་བྱེད་ཀྱི་མེད་པ་དང་། ད་ལྟ་ཨ་མི་རི་ཁ་དང་ཐའེ་ཝན་གཉིས་ཀས་རྒྱ་ནག་གི་དམག་སྦྱོང་ཞིག་བྱ་འཆར་ཡོད་པ་དེ་ལྟ་རྟོག་གཟབ་ནན་བྱེད་ཀྱི་ཡོད་པ་རེད། ད་ལྟའི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པ་Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གིས་ར་ཤི་ཡའི་སྲིད་གཞུང་གིས་སི་རི་ཡ་ནང་རྫས་སྦྱོར་མཚོན་ཆ་བེད་སྤྱོད་བྱས་ཡོད་མེད་ཐོག་རྟོག་ཞིབ་བྱེད་མཁན་རྒྱལ་སྤྱིའི་ཞིབ་དཔྱོད་པ་ཚོར་འགོག་རྐྱེན་བཟོས་ཡོད་པའི་འགོག་རྐྱེན་བཟོ་གི་ཡོད་པའི་སྐོར་སྐྱོན་བརྗོད་བྱས་ཡོད་པ་རེད། དེའི་སྐོར་རྒྱལ་སྤྱིའི་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་འདི་གསན་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁང་ནས་སི་རི་ཡ་ནང་རྫས་སྦྱོར་མཚོན་ཆ་བེད་སྤྱོད་བྱས་ཡོད་མེད་ཐོག་ཞིབ་འཇུག་བྱེད་མཁན་རྒྱལ་སྤྱིའི་ཉམས་ཞིབ་པ་ཚོར་ར་ཤི་ཡས་འགོག་རྐྱེན་བཟོ་གི་འདུག་ཞེས་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ཧེ་དར་ནོ་རེད་ཀྱིས་ཨལ་ཧུ་རའི་གཟུགས་མཐོང་བརྙན་འཕྲིན་ལས་ཁང་གི་བཅར་འདྲི་དང་ལེན་གནང་བའི་སྐབས་སུ། ར་ཤི་ཡའི་སྲིད་གཞུང་གིས་རྒྱལ་སྤྱིའི་ཞིབ་འཇུག་པ་ཚོར་འགོག་རྐྱེན་བཟོ་གི་ཡོད་པའི་གནས་སྟངས་འདི་ནི་ཞིབ་འཇུག་ལས་དོན་ཁག་དུས་འགྱངས་བྱས་པ་ཡིན་ཚེ། དེ་རྩིས་ཀྱིས་ཁུལ་དེར་རྫས་སྦྱོར་དུག་རླངས་བཏང་བ་ཁག་ཡལ་འགྲོ་རྒྱུའི་རེ་བ་ཡོད་པར་བརྟེན། ཆེད་དུ་མངགས་ནས་འགོག་རྐྱེན་བཟོ་གི་འདུག་ཞེས་གསུངས་ཡོད་པ་རེད། སི་རི་ཡའི་གྲོང་ཁྱེར་འབྲུ་མའི་ནང་སི་རི་ཡའི་སྲིད་གཞུང་གིས་རང་གི་མི་སེར་ཚོའི་ཐོག་རྫས་སྦྱོར་མཚོན་ཆ་བེད་སྤྱོད་བྱས་ཡོད་མེད་ཐོག་ཞིབ་འཇུག་བྱེད་མཁན་རྒྱལ་སྤྱིའི་ལས་མི་ཁག་ཉེ་ཆར་རེས་གཟའ་སྤེན་པའི་ཉིན་ཁུལ་དེར་འབྱོར་ཡོད་འདུག་ཀྱང་། ར་ཤི་ཡའི་ཕྱོགས་ནས་འགོག་རྐྱེན་འདྲ་མིན་ཁག་ལ་བརྟེན་ནས་ད་བར་ཞིབ་འཇུག་ལས་འཆར་ཁག་འགོ་འཛུགས་ཐུབ་མེད་པ་རེད། འོན་ཀྱང་ར་ཤི་ཡའི་སྲིད་གཞུང་གིས་རྒྱལ་སྤྱིའི་ཞིབ་འཇུག་པ་ཁག་ལ་ཆེད་མངགས་འགོག་རྐྱེན་བཟོས་པ་ཞིག་མ་ཡིན་པར། འགོག་རྐྱེན་འདི་དག་ནི་ཨ་མི་རི་ཀ་དང་ཧྥ་རན་སི། དབྱིན་ཡུལ་བཅས་ནས་སི་རི་ཡའི་རྫས་སྦྱོར་གོ་མཚོན་བཟོ་སྐྲུན་བྱེད་ཡུལ་ཁག་ལ་མཁའ་ཐོག་ནས་རྒོལ་རྡུང་བྱས་པ་དེ་དང་། ཞིབ་དཔྱོད་པ་ཚོར་རྒྱལ་ཚོགས་ཀྱི་བདེ་འཇགས་དང་ཉེན་སྲུང་ལས་ཁང་ནས་ཆོག་མཆན་མེད་པའི་དོན་རྐྱེན་ཁག་ལ་བརྟེན་ནས་བྱུང་བ་ཡིན་པའི་སྐོར། ར་ཤི་ཡའི་ཕྱི་སྲིད་བློན་ཆེན་གྱི་ཕྱག་རོགས་སྐུ་ཞབས་རབ་ལོག་གིས་གསུངས་ཡོད་པ་རེད། འོན་ཀྱང་མཉམ་འབྲེལ་རྒྱལ་ཚོགས་ཀྱི་མགྲིན་ཚབ་པ་སི་ཊེ་ཧྥ་ནི་ཌུ་ར་རིག་གིས་གསུངས་པར་བྱས་ན། རྒྱལ་སྤྱིའི་ལྷན་ཚོགས་ནས་རྫས་སྦྱོར་མཚོན་ཆ་བཀག་སྡོམ་སྒྲིག་འཛུགས་ཀྱི་ཞིབ་དཔྱོད་པ་ཚོར་སི་རི་ཡའི་གྲོང་ཁྱེར་འབྲུ་མའི་ནང་བསྐྱོད་འཐུས་ཆོག་པའི་ཆོག་མཆན་ཆ་ཚང་ཞིག་སྤྲད་ཡོད་པ་མ་གཏོགས། རྒྱལ་ཚོགས་ནས་དེའི་ཐོག་འགོག་རྐྱེན་ཡོང་རྒྱུའི་བྱ་སྤྱོད་གང་ཡང་སྤེལ་མེད་པའི་སྐོར་ལ་འགྲེལ་བརྗོད་གནང་འདུག་དེ་བཞིན་ཁོང་གིས་ལས་འཆར་འདི་ཚོའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་སྐུ་ཞབས་ཨན་ཊོ་ནི་ཡོ་གུ་ཊ་རེས་མཆོག་ནས་ཀྱང་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད། དྲུང་ཆེ་མཆོག་གིས་རྒྱལ་སྤྱིའི་ཞིབ་དཔྱོད་པ་ཚོར་ཁུལ་དེའི་ས་གནས་ཁག་ལ་འགོག་རྐྱེན་མེད་པའི་ཐོག་ནས་བསྐྱོད་ཐུབ་པ་ཡིན་ཚེ། དངོས་ཡོད་གནས་སྟངས་ཇི་ཡིན་ཁག་ཁ་གསལ་ཤེས་རྟོགས་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་རེད་གསུངས་བཞག་དེ་ཡང་རྒྱལ་སྤྱིའི་ཞིབ་འཇུག་ལས་དོན་ནང་ཡོད་ཨ་མི་རི་ཀའི་སྐུ་ཚབ་ཁེན་ཝོ་ཌི་ཡིས་ཁ་སང་རེས་གཟའ་ཟླ་བའི་ཉིན་གསུངས་པར་བྱས་ན། ར་ཤི་ཡས་སི་རི་ཡའི་རྫས་སྦྱོར་གོ་མཚོན་གཏོང་ཡུལ་དེར་རྒྱལ་སྤྱིའི་ཞིབ་འཇུག་པ་ཁག་མ་འབྱོར་བའི་གོང་ནས་ས་གནས་དེར་སོང་སྟེ་རྒྱལ་སྤྱིའི་ཞིབ་འཇུག་པ་ཚོའི་ལས་འཆར་ཁག་ལ་དོ་ཕོག་གཏོང་རྒྱུའི་གྲ་སྒྲིག་བྱས་ཚར་ཡོད་པའི་ཚོད་དཔག་གནང་གི་ཡོད་གསུངས་བཞག་ར་ཤི་ཡའི་ཕྱི་སྲིད་བློན་ཆེན་སྐུ་ཞབས་སར་གི་ལབ་རོབ་ཀྱིས་བི་བི་སི་གསར་འགྱུར་ལས་ཁང་ལ་བཀའ་མོལ་གནང་བའི་སྐབས་སུ། ར་ཤི་ཡས་རྒྱལ་སྤྱིའི་ཞིབ་དཔྱོད་པ་ཚོར་འགོག་རྐྱེན་བཟོ་རྒྱུའི་ལས་འཆར་གང་ཡང་སྤེལ་རྒྱུ་མ་བྱུང་ཞེས་གསུངས་པ་དང་ཆབས་ཅིག་ཨ་མི་རི་ཀ་དང་དབྱིན་ཡུལ། ཧྥ་རན་སི་བཅས་ནས་སྤྱི་ཚོགས་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་ཁག་གཞི་བཞག་ཐོག་རེས་གཟའ་སྤེན་པའི་ཉིན་སི་རི་ཡར་རྒོལ་རྡུང་བྱས་པ་དེ་དག་ལ་དག་སྐྱེལ་བྱ་དགོས་པའི་གནས་སྟངས་ཤིག་ཆགས་ཡོད། གནས་ཚུལ་དེ་དག་དབྱིན་ཡུལ་གྱིས་ཆེན་པོ་བཟོས་པ་མ་གཏོགས། དངོས་ཡོད་ཐོག་རྫས་སྦྱོར་གོ་མཚོན་བེད་སྤྱོད་བྱས་ཡོད་མ་རེད་གསུངས་འདུག་ད་ལན་རེས་གཟའ་མིག་དམར་ཉིན་ཁེ་ན་ཌ་དང་ཧྥ་རན་སི། འཇར་མ་ནི། ཨི་ཊ་ལི་དང་ཉི་ཧོང་། དབྱིན་ཡུལ་དང་ཨ་མི་རི་ཀ། ཡུ་རོབ་མཉམ་འབྲེལ་མཐུན་ཚོགས་བཅས་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་མཉམ་འབྲེལ་ཐོག་སྤེལ་བའི་བསྒྲགས་གཏམ་དེའི་ནང་། ཨ་མི་རི་ཀ་དང་དབྱིན་ཡུལ། ཧྥ་རན་སི་བཅས་ནས་སི་རི་ཡའི་སྲིད་འཛིན་སྐུ་ཞབས་བྷ་ཤར་ཨལ་ཨ་སад་སྲིད་གཞུང་གིས་རྫས་སྦྱོར་གོ་མཚོན་བཟོ་སྐྲུན་བྱ་རྒྱུའི་ནུས་པ་ཆུང་དུ་གཏོང་རྒྱུ་དང་། མ་འོངས་པར་དེ་འདྲའི་བྱ་ངན་ལག་བསྟར་མི་ཡོང་བ་བྱ་རྒྱུའི་ལས་འགུལ་དེར་ང་ཚོས་རྒྱབ་སྐྱོར་ཞུ་གི་ཡོད་ཅེས་འཁོད་པའི་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པས། ཨ་མི་རི་ཀའི་སྲིད་གཞུང་གི་ངོས་ནས་དེ་སྔ་སྤྱི་ལོ་2012ལོར་མཉམ་འབྲེལ་རྒྱལ་ཚོགས་ནས་སི་རི་ཡ་ནང་གི་འཁྲུག་འཛིང་དེ་དག་མཚམས་འཇོག་བྱས་པའི་ཐོག་ནས་བཅའ་ཁྲིམས་གསར་བཟོ་བྱས་ཏེ། སི་རི་ཡ་ནང་འོས་བསྡུའི་ལམ་ནས་སྲིད་གཞུང་རྩ་འཛུགས་བྱེད་རྒྱུ་སོགས་མ་འོངས་པའི་ལམ་གྱི་ས་ཁྲ་ཞིག་བཟོས་ཡོད་པ་དེ་དག་ལ་བསྐྱར་དུ་བསམ་གཞིག་བྱེད་རྒྱུའི་འདུན་པ་ཡོད་ལ། ལས་འཆར་དེ་ཚོའི་ཐོག་འབྲེལ་ཡོད་རྒྱལ་ཁབ་ཚོས་ཀྱང་དེ་དང་འདྲ་བའི་རྒྱབ་སྐྱོར་ཡོང་བའི་རེ་འདུན་ཞུ་གི་ཡོད་གསུངས་བཞག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་ལྟ་སྟངས་ལ་བརྟེན། ཧོང་ཀོང་དུ་ས་གནས་ལ་དགའ་ཞེན་དང་རྒྱལ་ཞེན་མེད་པ་བཟོ་བཞིན་ཡོད་པ་རེད་ཅེས་མི་མང་གི་བསམ་ཚུལ་ལོ་10འི་རིང་བསྡུ་རུབ་བྱས་པའི་ཞིབ་འཇུག་གསར་པ་ཞིག་ནང་གསལ་སྟོན་བྱས་ཡོད་པ་སོགས་ཀྱི་སྐོར་བསོད་ནམས་དབྱངས་མཚོ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། ཧོང་ཀོང་གི་City University གཙུག་ལག་སློབ་གྲྭའི་ཉམས་ཞིབ་པས་བརྗོད་ན། ཧོང་ཀོང་བ་རྣམས་ཧོང་ཀོང་ལ་དགའ་ཞེན་ཡོད་པ་དང་། རྒྱ་ནག་ལ་རྒྱལ་གཅེས་ཀྱི་ངོས་འཛིན་དང་འདུ་ཤེས་འཛིན་སྟངས་ལ་ཆེད་དུ། རྒྱ་ནག་གཞུང་གིས་ངོས་འཛིན་ལོག་པ་བྱེད་སྟངས་ཀྱི་རྐྱེན་པས་རྒྱལ་གཅེས་ཀྱི་བསམ་བློ་མེད་པ་བཟོ་བཞིན་ཡོད་འདུག། ཉམས་ཞིབ་གསར་པ་ཞིག་གི་གྲུབ་དོན་ཁག་ལས། ཆབ་སྲིད་ཚན་རིག་པ་ཚོས་ས་གནས་ལ་དགའ་ཞེན་སླེབས་ཏེ་ཧོང་ཀོང་བ་ཡིན་པའི་བསམ་བློའི་འདུ་ཤེས་ཆེ་རུ་འགྲོ་བ་དང་། རྒྱ་མི་ཡིན་པའི་བསམ་བློའི་འདུ་ཤེས་ཆུང་དུ་འགྲོ་ཡི་ཡོད་ཟེར་བའི་སྤྱིར་བཏང་གི་བསམ་བློའི་འཁྱེར་ཕྱོགས་ལ་ཞིབ་འཇུག་བྱས་པ་བརྒྱུད། ཉམས་ཞིབ་པས་མཇུག་བསྡོམས་བརྒྱབ་པ་ནི། ཧོང་ཀོང་བ་ཚོས་རྒྱ་ནག་པེ་ཅིང་གཞུང་ལ་ཡིད་ཆེས་མེད་པའི་རྐྱེན་གྱིས། རྒྱ་ནག་སྐམ་སའམ་མེས་རྒྱལ་ལ་འགོག་རྒོལ་བྱེད་ཀྱི་ཡོད་པ་ལས། སྤྱི་ཡོངས་ཀྱི་རྒྱ་མིའི་ངོས་འཛིན་མེད་པའི་རྐྱེན་གྱིས་མ་རེད་ཅེས་བརྗོད་འདུག། ཉེ་ཆར་གཞུང་འབྲེལ་གྱི་ས་གནས་གང་སར་བསྒྲགས་པའི་བཤད་སྟངས་གཙོ་བོ་གཅིག་ནི། ས་གནས་ཧོང་ཀོང་བ་ཚོས་ཕྱི་རྒྱལ་གྱི་ཤོག་ཁག་དང་ངན་པ་ལག་འབྲེལ་བྱས་ཏེ། ཧོང་ཀོང་གྲོང་ཁྱེར་ལ་རང་ཐག་རང་གཅོད། ཡང་ན་རང་བཙན་རྩོད་ཀྱི་ཡོད་ལུགས་བཤད་ཀྱི་ཡོད་པའི་རྒྱབ་ལྗོངས་ཀྱི་གནས་ཚུལ་དང་འབྲེལ་ཞིབ་འཇུག་དེ་ཐོན་ཡོད། ཧོང་ཀོང་གྲོང་ཁྱེར་དུ་པེ་ཅིང་གི་འབྲེལ་མཐུད་ལས་ཁུངས་ཀྱི་འགན་འཛིན་ཝང་ཀྲི་མིང་གིས་འདས་པའི་གཟའ་ཉི་མར་ཚོགས་འདུ་ཞིག་གི་སྟེང་ལ། ཧོང་ཀོང་དུ་རྒྱལ་ཡོངས་བདེ་འཇགས་ཀྱི་ཁྲིམས་མེད་པ་དེ་སྐྱོན་ཆ་ཆེ་ཤོས་དེ་རེད་ཅེས་བརྗོད་ཡོད། འོན་ཀྱང་གཙུག་ལག་སློབ་གྲྭའི་ཉམས་ཞིབ་འགོ་ཁྲིད་སློབ་དཔོན་ལིན་ཌ་ལི་ཆི་ལན་གྱིས། སྲིད་ཇུས་བཟོ་སྟངས་ནང་ས་གནས་དང་རྒྱལ་ཁབ་ལ་བཅངས་པའི་འདུ་ཤེས་གཉིས། གཅིག་ཕན་གཅིག་གྲོགས་མ་ཡིན་པའི་སྤྱིར་བཏང་གི་ལྟ་སྟངས་ནོར་འཁྲུལ་ཅན་ཞིག་འདུག་ཅེས་དང་། སྐྱོན་བརྗོད་བྱེད་མཁན་ཚོས་ས་གནས་ལ་ལར་ཞེན་ཡོད་མཁན་ཡིན་ན། རྒྱལ་གཅེས་མེད་པ་བརྩི་གི་ཡོད། མི་མང་གིས་ས་གནས་ལ་བཅངས་པའི་ཞེན་མེད་པ་བཟོ་ཐུབ་པ་ཡིན་ན། རྒྱ་ནག་ལ་དགའ་ཞེན་ཆེ་རུ་གཏོང་ཐུབ་པ་མི་ཁག་ཅིག་གི་བསམ་བློ་ཡོད་པ་དེ་ནི་རྩ་བ་ནས་ནོར་འཁྲུལ་རེད་ཅེས་བརྗོད་འདུག། སློབ་དཔོན་ལི་ཡིས་མུ་མཐུད་ནས། རྒྱ་ནག་གཞུང་གི་ལྟ་སྟངས་ནོར་འཁྲུལ་ཅན་དང་ནོར་འཁྲུལ་གྱི་དཔྱད་པ་བྱེད་སྟངས་ལ་མགོ་འཁོར་རྒྱུ་མེད་པ་དང་། མཐོ་ས་དཔོན་པོ་ནས་དམའ་ས་མི་མང་ལ་རྒྱལ་གཅེས་བྱེད་དགོས་ལུགས་བཤད་ན། ཧོང་ཀོང་བའི་ཁྲོད་དུ་རྒྱལ་ཁབ་ལ་ཞེན་པ་མ་ལོག་ཀ་མེད་ཆགས་རྒྱུ་རེད་ཅེས་བརྗོད་འདུག། མཇུག་བསྡོམས་དེ་ནི། ཧོང་ཀོང་གི་གཙུག་ལག་སློབ་གྲྭའི་མི་མང་བསམ་ཚུལ་བསྡུ་རུབ་བྱས་པའི་ལས་རིམ་གྱི་ཁྱབ་ཁོངས་སུ། ཧོང་ཀོང་མི་མང་གི་མི་རིགས་ཀྱི་ངོས་འཛིན་ཞེས་པ། སྤྱི་ལོ་1997་ནས་2017་བར་གནས་སྡུད་རེའུ་མིག་བསྡུ་རུབ་བྱས་པ་ཁག་ལ་ཞིབ་འཇུག་དང་དབྱེ་ཞིབ་གསར་པའི་གྲུབ་འབྲས་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟའི་མཚམས་འདིར་ཚེ་རིང་སྐྱིད་ལགས་ནས་ཨེ་ཤི་ཡ་མངའ་ཁུལ་གྱི་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། འབར་མའི་ཡུལ་དུ་འབར་མའི་གཞུང་གི་ངོས་ནས་བཙོན་པ་དོན་བརྒྱད་དང་ཕྱེད་ཀ་ཉེས་ཡངས་བཙོན་གྲོལ་གཏོང་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག། དེ་རིང་གཟའ་མིག་དམར་གྱི་ཉིན་ལ་འབར་མའི་སྲིད་འཛིན་ཝིན་མན་ཐི་ཡིས་འབར་མའི་བཙོན་པ་8500་ཉེས་ཡངས་བཙོན་གྲོལ་གཏོང་རྒྱུའི་གསལ་བསྒྲགས་སྤེལ་བ་དང་། འབར་མའི་སྲོལ་རྒྱུན་ལོ་སར་སྐབས་སུ་དངོས་སུ་ལག་བསྟར་བྱ་རྒྱུ་ཡིན་པ་བཤད་འདུག། གཞུང་གི་མགྲིན་ཚབ་པ་ཞིག་གིས་བརྗོད་པ་ལུང་འདྲེན་གྱིས་ཐའི་ལེན་ཌི་གི་ནང་རྟེན་གཞི་བྱས་པའི་ཆབ་སྲིད་བཙོན་པ་ལྟ་རྟོག་ཚོགས་པ་ཞིག་གིས་གནས་ཚུལ་སྤེལ་བའི་ནང་དུ། ཉེས་ཡངས་བཙོན་གྲོལ་གཏོང་རྒྱུའི་བཙོན་པ་དེ་དག་གི་ཁྲོད་དུ་ཕྱི་རྒྱལ་གྱི་མི་སེར་ཡིན་པ་མི་51་དང་ཆབ་སྲིད་བཙོན་པ་ཡིན་པའི་མིང་ཐོ་ཡོད་པ་36་བཅས་ཀྱང་ཚུད་ཀྱི་ཡོད་པ་རེད། རྒྱལ་སྤྱིའི་གསར་ཁང་སྐད་གྲགས་ཅན་རོའི་ཊར་སི་ཡིས་འབར་མའི་ནང་རྟེན་གཞི་བྱས་ཡོད་པ་གི་གསར་འགོད་པ་གཉིས་ཀྱིས་ཐེངས་འདིའི་འབར་མའི་སྲིད་འཛིན་གྱི་གསལ་བསྒྲགས་དེའི་སྐོར་ནས་གསར་འགྱུར་བྲིས་མེད་པ་རེད། དེའི་རྒྱུ་མཚན་གཙོ་བོ་ཡིན་ན་ཡང་གསར་འགོད་པ་འདི་གཉིས་ཀྱིས་འབར་མའི་ནང་དུ་ཁྲིམས་བཤེར་ལ་གདོང་ལེན་བྱ་དགོས་བྱུང་ཡོད་པ་དེ། འབར་མའི་ར་ཁི་ནི་མངའ་སྡེ་གི་ནང་དུ་གཞུང་དམག་གི་དྲག་གནོན་ལ་བརྟེན་ནས། རོ་ཧིན་རྒྱ་ཁ་ཆེ་གྲངས་ཉུང་མི་མང་སྟོང་ཕྲག་མང་པོ་ཁྱིམ་མཚེས་བང་ལ་དེ་ཤི་རྒྱལ་ཁབ་ཀྱི་ནང་བཙན་བྱོལ་དུ་འགྲོ་དགོས་བྱུང་བའི་གནས་ཚུལ་སྤེལ་བ་དེ་ལ་བརྟེན་ནས། གསར་འགོད་པ་དེ་གཉིས་ཀྱིས་གཞུང་འབྲེལ་གསང་བའི་ཡིག་ཆ་ཉར་ཡོད་པ་ལ་ཉེས་འཛུགས་ཀྱིས་ཁྲིམས་ར་ལ་ཐུག་ཡོད་པ་རེད་འདུག། དེ་ནས་མཉམ་འབྲེལ་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་དུ། ཡེ་ཤུ་ཆོས་པ་མི་ཆོས་དགེ་བ་གི་རོགས་སྐྱོར་ལས་གཞི་སྤེལ་མཁན་རྒྱ་ནག་གི་མི་སེར་ཡིན་པའི་ཨ་མེ་རི་ཀ་བ་མིང་ལ་ཚའོ་སན་ཆང་ལ། ས་མཚམས་ས་ཁུལ་དུ་ཁྲིམས་འགལ་རྩ་འཛུགས་ཀྱི་ལས་ཀ་བྱས་པ་རེད་ཅེས་རྒྱ་ནག་གཞུང་གིས་ཟླ་བ་སྔོན་མའི་ནང་དུ་ལོ་7་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་ལ། སྤྱིར་བཙོན་འཇུག་གི་དུས་ཡུན་འདི་ནི་ནམ་རྒྱུན་མི་ཚེ་མི་ཚོང་རྒྱག་མཁན་ཚོའི་ཁྲིམས་ཆད་ཀྱི་དུས་ཡུན་དེ་ཡིན་པ་དབྱེ་ཞིབ་པ་ཚོས་བཤད་འདུག། ཚའོ་སན་ཆང་ནི་ལོ་ངོ་མང་པོའི་རིང་ལ་སློབ་གྲྭ་གསར་འཛུགས་དང་ས་ཡོམ་གྱི་གོད་ཆག་བྱུང་ས་ལ་སྡོད་གནས་གསར་རྒྱག་བྱས་པ། ལྷ་ཁང་གསར་བ་འཛུགས་སྐྲུན་བྱས་པ་བཅས་ཀྱི་ཕྱག་ལས་གནང་མཁན་ཞིག་ཡིན་པ་དང་། ལོ་སྔོན་མ་ཁོ་དང་ཁོང་གི་ལས་རོགས་གཉིས་འབར་མ་དང་ས་མཚམས་ས་ཁུལ་དེ་རྒྱ་སྐད་ཀྱི་ནང་དུ་ཡུའུ་ནན་འམ་བོད་མི་ཚོས་རྒྱལ་ཐང་ཞེས་འབོད་ས་དེ་ལ་འབར་མའི་ཕྱོགས་ཀྱི་ཆུ་བོ་ཞིག་བརྒལ་སྐབས་དེ་འཛིན་བཟུང་བྱས་པ་ཡིན་འདུག། ལོ་1་གི་རིང་ལ་ནང་མི་ཚོས་འབྲེལ་བ་བྱ་ཐབས་མེད་པར་གྱུར་ཡོད་པ་མ་ཟད། ཨ་མེ་རི་ཀའི་ནང་དུ་ཡོད་པའི་ཁོང་གི་བུ་གཉིས་གཙོས་པའི་ནང་མི་ཚོས་ཚའོ་སན་ཆང་ལ་ཉེས་པ་གང་ཡང་མེད་པའི་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུ་བཞིན་པ་རེད། ཨ་མེ་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་མཉམ་འབྲེལ་གསར་ཁང་ལ་བརྗོད་དོན་བྱས་ན། ཚའོ་སན་ཆང་ཡི་གནས་སྟངས་ལ་ཐད་བློ་འཚབ་ཆེན་པོ་བྱེད་བཞིན་པ་དང་། རྒྱ་ནག་གིས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུས་འདུག། ཡང་ཡེ་ཤུ་ཆོས་ལུགས་ཀྱི་ལས་འགུལ་སྤེལ་མཁན་ཚོས་བརྗོད་ན། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱིས་ཆོས་ལུགས་རང་དབང་ལ་དམ་དྲག་བྱེད་བཞིན་པ་གི་མཚོན་རྟགས་ཤིག་ཡིན་པ་འགྲེལ་བརྗོད་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་ནག་གི་ཀྲུང་ཤིན་ཅེས་པའི་བཟོ་ཚོང་ཁང་གིས་ཨ་མི་རི་ཀ་དང་མཉམ་ལས་ཀྱི་གན་རྒྱ་ཁག་མ་བརྩིས་པར་ཉེས་ཆད་བཅད་དེ། མ་འོངས་པའི་ལོ་17་རིང་དུ་རྒྱ་ནག་གི་བཟོ་ཚོང་ཁང་འདིར་ཨ་མི་རི་ཀའི་ངོས་ནས་གློག་ཆས་ཀྱི་ལྷུ་ལག་རིགས་འཚོང་རྒྱུ་མིན་པའི་གསལ་བསྒྲགས་ཤིག་སྤེལ་ཡོད་པ་སོགས་ཀྱི་སྐོར། དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་འདི་གསན་རོགས་གནང་། ཨ་རི་དང་རྒྱ་ནག་གི་བར་དུ་ཚོང་རྫས་ཀྱི་སྒོ་ཁྲལ་སྤར་གཅོག་གི་ཐད་ནས་འགལ་ཟླ་ཆེན་པོ་ཞིག་བྱུང་ཡོད་པའི་སྐབས་འདིར། ཁ་སང་ཕྱི་ཚེས་16་གི་ཉིན་ཨ་རིའི་དབུས་ཚོང་དོན་ལས་ཁུངས་ནས་གསལ་བསྒྲགས་སྤེལ་ཏེ། རྒྱ་ནག་གི་གློག་འཕྲིན་སྒྲིག་ཆས་བཟོ་ཚོང་ཁང་ཆེ་ཤོས་ཨང་གཉིས་པ་སྟེ། ཀྲུང་ཤིན་བཟོ་ཚོང་ཁང་ལ་ད་ནས་བརྩིས་ཏེ་ལོ་7་གི་རིང་དུ་ཨ་རིས་བཟོས་པའི་གློག་ཆས་ཀྱི་ལྷུ་ལག་གི་རིགས་ཉོ་ཚོང་བྱ་རྒྱུ་མཚམས་འཇོག་བྱ་རྒྱུ་ཡིན་པར་བརྗོད་འདུག་པ་དང་། ཨ་རིས་རྒྱ་ནག་གི་ཀྲུང་ཤིན་བཟོ་ཚོང་ཁང་ལ་གློག་ཆས་ཀྱི་ལྷུ་ལག་བཙོང་རྒྱུ་མཚམས་འཇོག་བྱ་དགོས་པའི་རྒྱུ་མཚན་ཡང་། ཀྲུང་ཤིན་བཟོ་ཚོང་ཁང་གིས་ཨ་རི་དང་མཉམ་དུ་བཞག་པའི་ཚོང་གི་གན་རྒྱ་རྩིས་མེད་བཏང་སྟེ། བྱང་ཁོ་རེ་ཡ་དང་ཨི་རན་ལ་ཁོ་ཚོས་བཟོས་པའི་གློག་ཆས་ཀྱི་རིགས་ཚོང་སྒྱུར་བྱས་འདུག་པ་མ་ཟད། ཚོང་རྫས་དེ་དག་ཨ་རིའི་དཔལ་འབྱོར་གྱི་ཉེས་ཆད་གཅོད་སའི་རྒྱལ་ཁབ་དག་ལ་འགྲེམས་ཚོང་བྱེད་མཁན་སོགས་ལ་ཉེས་ཆད་དང་ཉེན་བརྡ་སོགས་ཅི་ཡང་བཏང་མེད་པ་མ་ཟད། དེ་ཚོར་དམིགས་བསལ་གྱི་བྱ་དགའ་སྤྲད་ཡོད་པ་སོགས་ཀྱི་རྐྱེན་པས། ཨ་རིའི་ངོས་ནས་བྱེད་སྟངས་འདི་དག་ནི་གཏན་ནས་སྣང་མེད་གཏོང་ཐབས་མེད་པ་ཞིག་ལ་ངོས་འཛིན་གྱིས། ཐེངས་འདིར་ཀྲུང་ཤིན་བཟོ་ཚོང་ཁང་ལ་ཉེས་ཆད་བཅད་པ་ཞིག་རེད། སྤྱིར་བཏང་རྒྱ་ནག་གི་ཀྲུང་ཤིན་བཟོ་ཚོང་ཁང་དང་ཨ་རིའི་བར་དུ་བཞག་ཡོད་པའི་གན་རྒྱའི་ནང་དུ། ཨ་རིའི་དཔལ་འབྱོར་གྱི་ཉེས་ཆད་གཅོད་སའི་རྒྱལ་ཁབ་གཙོ་བོ་ལྔ་སྟེ། བྱང་ཁོ་རེ་ཡ་དང་ཨི་རན། སུའུ་ཏན། སི་རི་ཡ། ཁིའུ་པ་སོགས་ལ་ཀྲུང་ཤིན་བཟོ་ཚོང་ཁང་ནས་ཀྱང་དེ་བཞིན་ཨ་རིའི་ལྷུ་ལག་སྤྱོད་བཞིན་པའི་གློག་ཆས་དག་འགྲེམས་ཚོང་བྱ་རྒྱུ་མིན་པའི་ཁས་ལེན་བྱས་ཡོད་པ་མ་ཟད། ཁས་ལེན་དེ་དག་དང་འགལ་བ་ཡིན་ན། ཨ་སྒོར་དུང་ཕྱུར་11་ལྷག་གི་དངུལ་གྱི་ཆད་པ་འཁུར་རྒྱུ་ཡིན་པའི་ཁས་ལེན་ཡང་བྱས་ཡོད་མོད། ཡིན་ན་ཡང་། ཐེངས་འདིར་ཀྲུང་ཤིན་བཟོ་ཚོང་ཁང་གིས་ཨ་རི་དང་མཉམ་དུ་བཞག་པའི་གན་རྒྱ་ལ་བརྩི་འཇོག་བྱས་མེད་པ་མ་ཟད། ཨ་རིའི་གཞུང་ལ་རྫུན་བཤད་ནས་མགོ་སྐོར་བཏང་ཡོད་པའི་སྐོར་ཀྱང་ཨ་རིའི་ཚོང་དོན་ལས་ཁུངས་ནས་འགྲེལ་བརྗོད་བྱས་ཡོད་པ་རེད། བཟོ་ཚོང་ཁང་འདི་ནི་རྒྱ་ནག་ནང་གི་རྒྱལ་སྤྱིའི་ཚོང་རའི་ནང་སླེབས་ཐུབ་ཀྱི་ཡོད་པའི་བཟོ་ཚོང་ཁང་ཆེ་གྲས་རེ་ཟུང་མ་གཏོགས་མེད་པའི་གྲས་ཀྱི་གཅིག་ཡིན་པ་དང་། ཁོ་ཚོས་ལོ་7་གི་རིང་དུ་ཨ་རིའི་ལག་རྩལ་དག་བེད་སྤྱོད་གཏོང་ཐུབ་ཀྱི་མེད་པ་ནི་བཟོ་ཚོང་ཁང་ལ་མཚོན་ན་བརྡབ་གསིག་ཆེན་པོ་ཞིག་ཆགས་ཡོད་པ་རེད། བཟོ་ཚོང་ཁང་འདིས་ད་ལྟའི་བར་དུ་རྒྱ་ནག་གི་གློག་འཕྲིན་དྲ་རྒྱའི་སྒྲིག་ཆས་ཀྱི་རིགས་དང་ཀྲུང་ཤིན་ཁ་པར་སོགས་བཟོ་བཞིན་ཡོད་པའི་ནང་གི་རྩ་ཆེ་གི་ལྷུ་ལག་གལ་ཆེན་སྐོར་ཅིག་ཨ་རི་ནས་ནང་འདྲེན་བྱེད་ཀྱི་ཡོད་པ་མ་ཟད། ཨ་རིའི་ཁོར་ཉིང་རྟགས་ཅན་གྱི་ཆ་ཤས་ཀྱི་རིགས་ནང་འདྲེན་དང་། ཨ་རིའི་ཌོ་སྦེ་བཟོ་ཚོང་ཁང་དུ་མཉམ་དུ་ཁ་པར་སོགས་ཀྱི་སྒྲ་འདོན་ཐབས་ཀྱི་ལག་རྩལ་ནང་འདྲེན་བྱེད་བཞིན་པ་རེད། ཨ་རི་དང་རྒྱ་ནག་གི་བར་དུ་ཉེ་ཆར་ནས་སྲན་མ་དང་གོས་འཁྲུད་འཕྲུལ་ཆས་སོགས་ཀྱི་ཚོང་རྫས་ལ་སྒོ་ཁྲལ་སྤར་རེས་བྱས་ནས། དཔལ་འབྱོར་ཉོ་ཚོང་གི་འཐབ་རྩོད་དེ་ཤུགས་ཆེ་ནས་ཆེ་རུ་འགྲོ་སྲིད་པར་ཚོད་དཔག་བྱེད་བཞིན་པའི་སྐབས་འདིར། ཨ་རིས་ཀྲུང་ཤིན་བཟོ་ཚོང་ཁང་ལ་ཚོང་གི་ཉེས་ཆད་བཅད་པ་འདི་ནི། ཨ་རིས་རྒྱ་ནག་ལ་ལག་རྩལ་གྱི་ངོས་ནས་འཐབ་རྩོད་བྱེད་སྟངས་གསར་བ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་པ་དང་། ཨ་རིའི་ངོས་ནས་ཐེངས་མང་པོ་ཞིག་ལ་རྒྱ་ནག་གིས་ཁྲིམས་འགལ་གྱི་སྒོ་ནས་ཨ་རིའི་ལག་རྩལ་གྱི་གྲུབ་འབྲས་མང་པོ་ཞིག་རྐུ་འཁྱེར་དང་གཡོ་ལེན་བྱེད་ཀྱི་ཡོད་པར་སྐྱོན་བརྗོད་ཡང་བྱས་མྱོང་ཡོད་པ་རེད། ཨ་རིའི་ནིའུ་ཡོག་དུས་བབ་སུ་གནས་ཚུལ་འཁོད་ཡོད་པ་ལྟར་ན། ཨ་རིའི་ཀྲུང་ཤིན་བཟོ་ཚོང་ཁང་གཅིག་པོ་མ་ཡིན་པར། རྒྱ་ནག་གི་ཧྭ་ཝེ་ཅེས་པའི་གློག་ཆས་ཀྱི་བཟོ་ཚོང་ཁང་ལ་ཡང་ཨ་རི་དང་མཉམ་འབྲེལ་བྱས་པའི་གན་རྒྱའི་ནང་དོན་དང་འགལ་ཡོད་མེད་ཞིབ་བཤེར་བྱ་སྲིད་པར་བརྗོད་ཡོད་པ་རེད། ཨ་རི་དང་མཉམ་འབྲེལ་བྱ་བཞིན་པའི་རྒྱ་ནག་གི་བཟོ་ཚོང་ཁང་ཆེ་ཤོས་ཧྭ་ཝེ་གི་གློག་ཆས་རིགས་བརྒྱུད་ནས་ཨ་རི་སོགས་རྒྱལ་ཁབ་གཞན་གྱི་ནང་གསང་ཉུལ་གྱི་བྱ་བ་བྱེད་ཀྱི་ཡོད་པར་མི་མང་པོས་དོགས་པ་བྱེད་ཀྱི་ཡོད་པ་དང་། ད་ལོའི་སྤྱི་ཟླ་དང་པོའི་ནང་དུ་ཨ་རིའི་འཕྲིན་གཏོང་བཟོ་ཚོང་ཁང་AT&T་ཅེས་པས་རྒྱ་ནག་གི་ཧྭ་ཝེ་བཟོ་ཚོང་ཁང་དང་མཉམ་ལས་བྱ་རྒྱུ་མཚམས་བཞག་ཡོད་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། ད་ལྟའི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པ་VOA་ཨ་རི་རྒྱང་སྲིང་རླུང་འཕྲིན་ཁང་ནས་སྙན་སྒྲོན་ཞུ་གི་ཡོད། ཐེ་ཝན་དང་རྒྱ་གར། རྒྱ་གར་གྱིས་ཕྱོགས་གཉིས་ཀའི་ཚོང་དོན་མི་སྣའི་མ་རྩ་སྲུང་སྐྱོབ་བྱ་རྒྱུའི་གྲོས་མཐུན་ཞིག་འཇོག་རྒྱུའི་འཆར་གཞི་ཡོད་པ་དང་། དེའི་ཐད་ཕྱོགས་གཉིས་ཀའི་གཞུང་འབྲེལ་མི་སྣ་ཚོས་གྲོས་མོལ་གནང་བཞིན་ཡོད་པ་སོགས་ཀྱི་སྐོར་དཔལ་མོ་མཁས་གྲུབ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་འདི་གསན་རོགས་གནང་། རྒྱ་གར་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་དམ་འཛིན་བྱེད་བཞིན་པ་དང་ཆབས་ཅིག་ཐའེ་ཝན་དང་གང་ཅིའི་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུར་ཡང་འབད་བརྩོན་བྱེད་བཞིན་པ་ཡིན་ཞིང་། ད་ལྟའི་སྐབས་འདིར་རྒྱ་གར་གྱིས་ཐའེ་ཝན་དང་ཕྱོགས་གཉིས་ཀའི་ཁེ་ལས་ཐད་ཀྱི་མ་རྩ་སྲུང་སྐྱོབ་བྱ་རྒྱུའི་གྲོས་མཐུན་ཞིག་འཇོག་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པ་དང་། གྲོས་མཐུན་དེས་ཡུལ་གྲུ་གཉིས་ཕན་ཚུན་ཚོང་དོན་བྱེད་ཤུགས་ཆེ་རུ་འགྲོ་རྒྱུ་དང་། ཚོང་དོན་གྱི་འབྲེལ་བ་ཆེ་རུ་འགྲོ་རྒྱུར་ཕན་ཐོགས་ཆེན་པོ་ཡོང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་ཡང་རྒྱ་གར་གྱི་གསར་སྤེལ་ཁང་Statesman་གྱིས་སྤྱི་ཟླ་4་པའི་ཚེས་པ་16་ཉིན་གནས་ཚུལ་སྤེལ་གསལ་ལྟར་ན། གཟའ་འཁོར་སྔོན་མ་ཐའེ་ཝན་གྱི་མཐོ་རིམ་གཞུང་འབྲེལ་མི་སྣ་ཚོགས་ཁག་ཅིག་གིས་རྒྱལ་ས་ཐའེ་པེ་ནང་ཕྱི་རྒྱལ་གྱི་གསར་འགོད་པ་ཚོར་གཏམ་བཤད་བྱས་ཏེ། གྲོས་མཐུན་འཇོག་རྒྱུའི་གོང་ཞུས་ཀྱི་གནད་དོན་དེའི་ཐད་ཕྱོགས་གཉིས་ཀྱི་བར་སྔོན་འགྲོའི་གྲོས་མོལ་ཁག་འགོ་འཛུགས་ཟིན་ཏེ། ད་ལྟ་གྲོས་མོལ་རྣོ་ངར་ཆེན་པོ་ཡོང་བཞིན་པ་རེད་ཅེས་དང་། ང་ཚོའི་རེ་བ་ལ་གྲོས་མོལ་དེ་དག་དོན་ཕན་གྲུབ་འབྲས་ལྡན་པ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། མིང་འདོན་བྱེད་འདོད་མེད་པའི་གཞུང་འབྲེལ་མི་སྣ་དེ་དག་གིས་མུ་མཐུད་དེ། གྲོས་མཐུན་དེ་འདྲ་ཅིག་འཇོག་ཐུབ་པ་ཡིན་ན། དེས་ཡུལ་གྲུ་གཉིས་ཀའི་སྒེར་གཉེར་བཟོ་ཚོང་ཁང་ཁག་ལ་རང་གི་མ་རྩ་བརླག་རྒྱུའི་འཇིགས་སྣང་བྱེད་མི་དགོས་པའི་ཐོག་ནས། ཕྱོགས་ཕན་ཚུན་དུ་ཁེ་ལས་ཀྱི་ཐད་ལ་མ་རྩ་འཛུགས་འཇོག་བྱ་རྒྱུའི་བློ་བཤེད་ཆེ་རུ་འགྲོ་རྒྱུར་ཕན་ཐོགས་ཡོང་རྒྱུ་མ་ཟད། རྒྱ་གར་དང་ཐའེ་ཝན་གྱི་ཚོང་པ་ཕན་ཚུན་ཉམས་མྱོང་བརྗེ་རེས་དང་། ཕན་ཚུན་གཉིས་ཀའི་ཚོང་ལས་གོང་འཕེལ་ཆེན་པོ་འགྲོ་རྒྱུར་ཕན་ཐོགས་ཡོང་གི་རེད་ཅེས་བརྗོད་པ་དང་འབྲེལ། དེའི་ཐོག་ལ་ད་དུང་ང་ཚོས་རྒྱ་གར་དང་ཚོང་དོན་རང་དབང་གི་གྲོས་མཐུན་འཇོག་རྒྱུ་དང་། ཕྱོགས་ཕན་ཚུན་དུ་ཚོང་ལས་གཉེར་མཁན་རྣམས་ལ་དཔྱ་ཁྲལ་ཉིས་བརྩེགས་མ་ཕོག་པ་བྱ་རྒྱུའི་གྲོས་མཐུན་བཅས་འཇོག་རྒྱུའི་འདོད་པ་ཡང་ཡོད་ཅེས་འགྲེལ་བརྗོད་བྱས་ཡོད་འདུག། འདི་ནི་དེང་སྐབས་རྒྱ་གར་དང་ཐའེ་ཝན་གཉིས་གནས་འབྲེལ་དང་འཕྲིན་གཏོང་བྱ་གཞག་དེ་བཞིན་འཕྲུལ་ལས་ཚན་པ་བཅས་ཀྱི་ཐད་མཉམ་ལས་བྱེད་ཤུགས་ཆེ་རུ་ཕྱིན་པ་ལ་བརྟེན་ནས། འདི་ལོ་ཡུལ་གྲུ་དེ་གཉིས་བར་ཚོང་འབྲེལ་བྱུང་བའི་ཁྱོན་འབོར་དེ་ཨ་སྒོར་ཐེར་འབུམ་3ལ་སླེབས་སྲིད་པའི་སྐོར་གནས་ཚུལ་ཐོན་བཞིན་པའི་སྐབས་འདིར་བྱུང་བ་ཞིག་ཀྱང་ཡིན་ཞིང་། ད་ལྟ་རྒྱ་གར་ནི་ཐའེ་ཝན་དང་ཚོང་འབྲེལ་ཆེན་པོ་ཡོད་པའི་རྒྱལ་ཁབ་ཨང་25པ་དེར་གྱུར་ཡོད་པ་རེད། གསར་འགོད་པའི་དྲི་བ་ཞིག་ལ་ལན་འདེབས་གནང་བའི་སྐབས། ཐའེ་ཝན་གྱི་གཞུང་འབྲེལ་མི་སྣ་དེ་རྣམས་ཀྱིས། ད་ལྟ་ཐའེ་ཝན་གྱིས་རྒྱ་གར་དང་འབྲེལ་བ་ཆེ་རུ་གཏོང་བཞིན་པའི་སྲིད་བྱུས་འདི་ནི། རྒྱ་གར་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པ་དེ་ལ་འགྱུར་བ་ཡོང་ཐབས་སུ་དམིགས་པ་དེ་འདྲ་ཞིག་གང་ཡང་མ་ཡིན་པར། ཕྱོགས་གཉིས་ཕན་ཚུན་ཚོང་དོན་དང་རིག་གཞུང་བརྗེ་རེས་ཀྱི་འབྲེལ་བ་ཤུགས་ཆེ་རུ་གཏོང་རྒྱུར་དམིགས་པ་ཞིག་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། ད་ལྟ་རྒྱ་གར་དང་ཐའེ་ཝན་གྱི་བར་ཕྱི་འབྲེལ་གྱི་འབྲེལ་བ་མེད་ཅིང་། རྩ་བའི་ཐའེ་ཝན་ནི་དང་དབང་ལྡན་པའི་རྒྱལ་ཁབ་ཅིག་ལ་ལྡན་དགོས་པའི་ཆ་རྐྱེན་ཡོངས་སུ་ཚང་བ་ཞིག་ཡིན་ན་ཡང་། རྒྱ་ནག་གིས་ཐའེ་ཝན་རང་གི་མངའ་ཁོངས་ཞིང་ཆེན་ཞིག་ལ་ངོས་འཛིན་མུ་མཐུད་ནས་བྱས་ཏེ། རྒྱལ་ཁབ་གཞན་གྱིས་ཐའེ་ཝན་དང་གཞུང་འབྲེལ་གྱི་འབྲེལ་བ་གང་འདྲ་ཅིག་བྱས་པ་ཡིན་རུང་། དེ་ལ་རྒྱ་ནག་གཞུང་གིས་ངོ་རྒོལ་བྱེད་ཀྱི་ཡོད་པ་རེད། དེ་འདྲའི་གནས་སྟངས་ཀྱི་འོག་ཏུ་ཡང་། ད་དུང་ཐའེ་ཝན་གཞུང་གིས་རྒྱལ་ཁབ་ཁག་20ཙམ་ཞིག་དང་ཕྱི་འབྲེལ་གྱི་འབྲེལ་བ་འཛུགས་ཐུབ་ཡོད་པ་མ་ཟད། དེ་མིན་རྒྱལ་ཁབ་100མིན་ཙམ་ཞིག་དང་ཚོང་དོན་ལ་སོགས་པའི་ཐད་ལ་འབྲེལ་བ་ཡོད་ཅེས་ཕྱི་རྒྱལ་གྱི་གསར་འགོད་པ་རྣམས་ལ་གཏམ་བཤད་བྱེད་མཁན་ཐའེ་ཝན་གྱི་གཞུང་འབྲེལ་མི་སྣ་དེ་རྣམས་ཀྱིས་འགྲེལ་བརྗོད་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་དང་ར་ཤི་ཡ་གཉིས་ནི་ཚོང་ལས་ནང་དངུལ་ལོར་གྱི་འཛའ་ཐང་ཆེད་དུ་མངགས་ནས་མར་བཅག་གཏོང་མཁན་ཞིག་ཡིན་པའི་སྐྱོན་འཛུགས་གནང་ཡོད་པ་སོགས་ཀྱི་སྐོར། རྒྱལ་སྤྱིའི་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་པད་མ་བདེ་ཆེན་ལགས་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁ་སང་གཟའ་ཟླ་བའི་ཉིན་ཊུའི་ཊར་དྲ་རྒྱའི་ཐོག་བཀོད་པའི་གནས་ཚུལ་གྱི་ནང་ལ། ཁོང་གིས་རྒྱ་ནག་དང་ར་ཤི་ཡ་གཉིས་ནི་སོ་སོའི་དངུལ་ལོར་གྱི་འཛའ་ཐང་ཆེད་དུ་མངགས་ནས་མར་དམའ་པོར་ཕྱིན་འཇོག་བྱེད་པའི་ངན་བྱུས་སྤེལ་མཁན་རེད་ཅེས་ཡུལ་དེ་གཉིས་ལ་ཚུལ་མིན་གྱི་ཚོང་ལས་གཉེར་བའི་ཉེས་འཛུགས་བྱས་ཡོད་པ་རེད། སྐུ་ཞབས་ཊམ་གྱིས་དྲ་རྒྱའི་ཡིག་ཆུང་དེའི་ནང་བཀོད་དོན་ལ། ཨ་མི་རི་ཀས་སོ་སོའི་དངུལ་ལོར་གྱི་སྐྱེད་ཀ་འཕར་ཆ་གཏོང་རྐྱང་བྱེད་བཞིན་པ་དང་། ཡང་རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་སོ་སོའི་དངུལ་ལོར་གྱི་འཛའ་ཐང་མར་ཆག་ཆེ་གཏོང་བྱེད་ཀྱི་ཡོད་པ་འདི་ནི་ངོས་ལེན་བྱེད་ཐུབ་ཡ་མེད་པ་ཞིག་རེད་ཅེས་བཀོད་ཡོད་པ་རེད། འོན་ཀྱང་ད་རེས་སྲིད་འཛིན་ཊམ་གྱིས་རྒྱ་ནག་དང་ར་ཤི་ཡ་གཉིས་ལ་དངུལ་ལོར་གྱི་འཛའ་ཐང་མར་ཆག་བཏང་སྟེ་ཚུལ་མིན་གྱི་ཚོང་ལས་གཉེར་གྱི་ཡོད་པའི་ཉེས་འཛུགས་གནང་བ་འདི་ནི། འདས་པའི་གཟའ་པ་སངས་སམ། སྤྱི་ཟླ་4པ་འདིའི་ཚེས་13གྱི་ཉིན་སྲིད་འཛིན་ཊམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གི་དཔལ་འབྱོར་ལས་ཁུངས་ཀྱིས། ཨ་རིའི་རྒྱལ་ཡོངས་གྲོས་ཚོགས་ལ་ཕུལ་བའི་ཟླ་བ་6ཙམ་གྱི་ཚོང་ལས་དང་འབྲེལ་བའི་སྙན་ཐོ་དེའི་ནང་དོན་དང་མི་འདྲ་བ་ཞིག་ཆགས་ཡོད་སྟབས། དེར་མང་པོ་ཞིག་གིས་ཁྱད་མཚར་མཚར་བརྩི་ཡ་ཞིག་ཆགས་ཡོད་པ་རེད། དེ་ཡང་གཟའ་པ་སངས་ཉིན་ཨ་མི་རི་ཀའི་དཔལ་འབྱོར་ལས་ཁུངས་ཀྱིས་རྒྱལ་ཡོངས་གྲོས་ཚོགས་ལ་ཕུལ་བའི་སྙན་ཐོའི་ནང་། རྒྱ་ནག་དང་མཉམ་དུ་ཚོང་ལས་བྱེད་པའི་ནང་ལ་ཚོང་འབྲེལ་ཡོང་འབབ་ཁ་མ་བསྡུམས་པ་ཤུགས་ཆེ་ཡོད་པའི་ཐོག་ལ་བློ་འཚབ་ཡོད་པ་གསལ་སྟོན་བྱས་པའི་ཐོག་རྒྱ་ནག་གི་ཚོང་ལས་གཉེར་ཕྱོགས་ཐད་ལྟ་ཞིབ་བྱེད་དགོས་པ་མཐོང་བའི་ཆ་ནས། རྒྱ་ནག་གི་ཚོང་ལས་གཉེར་ཕྱོགས་ཐད་ལ་ལྟ་སྲུང་བྱེད་དགོས་པའི་རྒྱལ་ཁབ་ཀྱི་ཐོ་གཞུང་ནང་ལ་མུ་མཐུད་བཀོད་དགོས་པ་གསལ་གྱི་ཡོད་པ་ལས། རྒྱ་ནག་གི་ཚོང་ལས་དང་དངུལ་ལོར་གྱི་འཛའ་ཐང་དམའ་རུ་ཆེ་གཏོང་བྱེད་ཀྱི་ཡོད་པའི་གནས་ཚུལ་གང་ཡང་གསལ་གྱི་མེད་པ་རེད། ཡང་སྙན་ཐོ་དེའི་ནང་ར་ཤི་ཡ་ཡིས་དེ་ལྟ་བུའི་ཚོང་ལས་གཉེར་ཕྱོགས་ཐད་ལ་གང་ཡང་གསལ་གྱི་མེད་པ་ཡིན་འདུག། འོན་ཀྱང་རྒྱ་ནག་གི་ཚོང་ལས་བྱེད་ཕྱོགས་ཐད་གནས་ཚུལ་རྒྱས་པོ་བཀོད་པ་མ་ཟད། རྒྱ་ནག་ནང་ལ་ཚོང་ལས་གཉེར་སྟངས་ལ་བསམ་ཚུལ་འགའ་ཤས་ཤིག་ཀྱང་ཆེད་འདོན་བྱས་པའི་ནང་། རྒྱ་ནག་ནང་དཔལ་འབྱོར་ཡར་རྒྱས་དང་རྒྱལ་སྤྱིའི་ཁྲོད་དུ་ཚོང་ལས་གོང་འཕེལ་དང་རྒྱ་སྐྱེད་མུ་མཐུད་གཏོང་ཐུབ་པ་ལ་དམིགས་ཏེ། ལས་དོན་ཁག་ཅིག་ངེས་པར་དུ་བྱེད་དགོས་ཀྱི་ཡོད་པ་གསལ་བའི་ནང་ལ། ཚོང་ལས་ནང་ལ་གཞུང་གིས་ཐེ་ཇུས་བྱས་དང་བྱེད་བཞིན་པ་འདི་ཡིས། རྒྱལ་སྤྱིའི་ཚོང་ཤག་རྒྱལ་ཁབ་ཁག་དང་ཁེ་ལས་ཚོང་སྡེ་ཁག་གིས་དོགས་ཟོན་བྱེད་ཡ་ཞིག་ཆགས་ཡོད་སྟབས། རྒྱ་ནག་གཞུང་ནས་རང་དབང་ཁྲོམ་ར་དང་ཚོང་འབྲེལ་དོ་སྙོམས་དང་། དྲང་བདེན་བཅས་ཀྱི་ཐོག་ལ་བྱེད་ཐུབ་པའི་ཁོར་ཡུག་བསྐྲུན་དགོས་ལུགས་མཛུབ་སྟོན་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཚོང་ལས་ཁག་གི་ནང་ལ་རྒྱ་ནག་གཞུང་གིས་ཐེ་ཇུས་ཇེ་ཉུང་དུ་གཏོང་དགོས་པའི་བསམ་འཆར་བཏོན་ཡོད་འདུག། ད་རེས་སྲིད་འཛིན་ཁྲམ་ཆབ་སྲིད་འཛིན་སྐྱོང་ཁང་གི་དཔལ་འབྱོར་ལས་ཁུངས་ནས་གྲོས་ཚོགས་ལ་ཕུལ་བའི་ཚོང་ལས་དང་འབྲེལ་བའི་སྙན་ཐོ་དེའི་ནང་། རྒྱ་ནག་གི་ཚོང་ལས་གཉེར་ཕྱོགས་ཐད་ལྟ་ཞིབ་བྱེད་དགོས་ཅེས་གསལ་ཡོད་པ་ལྟར། ཡུལ་དེ་ནི་ཚོང་ལས་ཐོག་ལ་ལྟ་སྲུང་བྱེད་ཡུལ་གྱི་རྒྱལ་ཁབ་ཀྱི་ཐོ་གཞུང་ནང་ལ་གསལ་ཡོད་འདུག། ཡང་ཨ་མི་རི་ཀས་ཚོང་ལས་གཉེར་ཕྱོགས་ནང་ལ་ལྟ་སྲུང་བྱེད་ཡུལ་གྱི་རྒྱལ་ཁབ་ཀྱི་ཐོ་གཞུང་ནང་ལ་རྒྱ་ནག་གི་ཐོག་ལ་ཉི་ཧོང་དང་འཇར་མ་ནི། ལྷོ་ཀོ་རི་ཡ་དང་སུའི་ཙར་ལན་ཡོད་པའི་ཐོག་ད་ལོ་ཐོ་གཞུང་དེའི་ནང་རྒྱལ་ཁབ་གཅིག་ཁ་སྣོན་དུ་བརྒྱབ་ཡོད་པ་དེ་ནི་རྒྱ་གར་ཡིན་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་དཔལ་འབྱོར་ལས་ཁུངས་ཀྱིས་གོང་ཞུས་ཀྱི་ཐོ་གཞུང་ནང་ཚུད་པའི་རྒྱལ་ཁབ་ལྔ་པོ་དེ་དག་ལ། ཁོང་རྣམས་ནས་ཨ་མི་རི་ཀ་དང་མཉམ་དུ་ཚོང་ལས་གཉེར་བའི་ནང་ལ་ཁེ་བཟང་འཕར་མ་ཡོད་པ་དེ་དག་དོ་སྙོམས་པོ་བཟོ་ཆེད་དུ་དམིགས་ཏེ། ནོར་སྲིད་དཔལ་འབྱོར་བཅོས་བསྒྱུར་གྱི་ལས་དོན་ཁག་ལག་ཐོག་དོན་འཁྱོལ་ཡོང་བ་བྱེད་དགོས་པའི་སྐུལ་མ་བྱས་ཡོད་པ་རེད། ཨ་མི་རི་ཀའི་ནང་ནོར་སྲིད་དཔལ་འབྱོར་ཡར་རྒྱས་ཀྱི་ཁྲིམས་གཞི་གཏན་འབེབས་བྱས་པ་དེ་གཞིར་བཟུང་སྟེ། གཞུང་འཛིན་ཆབ་སྲིད་འཛིན་སྐྱོང་ཁང་གིས་ལོ་ལྟར་སྤྱི་ཟླ་4པ་དང་10པ་བཅས་སོ་སོའི་ནང་དུས་གཉིས་སུ་དབྱེ་མཚམས་ཀྱིས་ཨ་མི་རི་ཀའི་ནང་དཔལ་འབྱོར་དང་ཚོང་ལས་ཀྱི་གནས་བབ་ཇི་འདྲ་ཡོད་མེད་ཐད་སྙན་ཐོ་ཞིབ་ཕྲ་ཞིག་རྒྱལ་ཡོངས་གྲོས་ཚོགས་ལ་འབུལ་གྱི་ཡོད་པ་རེད། དེ་འདྲའི་སྙན་ཐོ་གསར་ཤོས་དེ་འདས་པའི་གཟའ་པ་སངས་ཉིན་ཕུལ་ཡོད་པ་དང་། དེའི་ནང་ལ་རྒྱ་ནག་གི་ཚོང་ལས་གཉེར་ཕྱོགས་ཐད་སྐྱོན་བརྗོད་བྱས་པའི་གནས་ཚུལ་གསལ་གྱི་ཡོད་ན་ཡང་། ཁ་སང་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྐྱོན་བརྗོད་གནང་དོན་ཏེ། རྒྱ་ནག་དང་ར་ཤི་ཡ་གཉིས་ནི་དངུལ་ལོར་གྱི་འཛའ་ཐང་རྫུན་བཟོ་བྱེད་མཁན་ཡིན་པའི་གནས་ཚུལ་བཀོད་པ་དེ་འདྲ་སྙན་ཐོ་དེའི་ནང་གསལ་གྱི་མེད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བཅའ་བཞུགས་གནང་མཁན་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ནི་ཀི་ཧེ་ལི་ཡིས། སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སад་ཀྱིས་སོ་སོའི་མི་མང་ཐོག་རྫས་སྦྱོར་དུག་རླངས་ཀྱི་གོ་མཚོན་སླར་ཡང་བེད་སྤྱོད་བྱས་ཡོད་པ་ཡིན་ཚེ། ཨ་མི་རི་ཀས་གཏོར་རྒོལ་གཏང་རྒྱུའི་ཉེན་བརྡ་ཞིག་བཏང་ཡོད་པ་སོགས་ཕུན་ཚོགས་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བཅའ་བཞུགས་གནང་མཁན་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ལྕམ་ནི་ཀི་ཧེ་ལི་ཡིས། སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སад ཀྱིས། སོ་སོའི་མི་མང་གི་ཐོག་ལ་རྫས་སྦྱོར་དུག་རླངས་ཀྱི་གོ་མཚོན་སླར་ཡང་བེད་སྤྱོད་བྱས་པ་ཡིན་ན། ཨ་མི་རི་ཀས་ཁོ་པའི་ཡུལ་གྱི་ཐོག་ལ་མེ་ཤུགས་འཕུར་མདས་གཏོར་རྒོལ་བྱ་རྒྱུ་ཡིན་པའི་ཉེན་བརྡ་བཏང་གནང་བཞག། སྲིད་འཛིན་ཨ་སад་ཀྱིས་ཉེ་ལམ་སོ་སོའི་མི་མང་གི་ཐོག་ལ་རྫས་སྦྱོར་དུག་རླངས་ཀྱི་གོ་མཚོན་བེད་སྤྱོད་བྱས་པ་དེར་ཉེས་ཆད་གཏང་རྒྱུར་ཨ་མི་རི་ཀ་དང་དབྱིན་ཇི། ཧྥ་རན་སི་གསུམ་གྱིས་ཡུལ་དེའི་ཐོག་ལ་མེ་ཤུགས་འཕུར་མདའ་105གཏོར་རྒོལ་བཏང་ཡོད་པའི་རྗེས་ལ། ལྕམ་ཧེ་ལི་ཡིས་ཨ་མི་རི་ཀའི་བརྙན་འཕྲིན་ཞིག་གི་ཐོག་ལ་བཀའ་མོལ་གནང་བའི་སྐབས་ལ་ཁོང་གིས། སི་རི་ཡའི་སྲིད་འཛིན་ཨ་སад་ཀྱིས་གཏོར་རྒོལ་དེ་ཚོ་ནས་གོ་བ་མ་བླངས་པར་སོ་སོའི་མི་མང་གི་ཐོག་ལ་རྫས་སྦྱོར་གོ་མཚོན་གྱི་གཏོར་རྒོལ་བཏང་པ་ཡིན་ན། ང་ཚོས་མེ་ཤུགས་འཕུར་མདའི་གཏོར་རྒོལ་གཏང་རྒྱུ་ཡིན། སྲིད་འཛིན་ཨ་སад་ཀྱིས་རྫས་སྦྱོར་དུག་རླངས་ཀྱི་གོ་མཚོན་ཆུང་ཆུང་ཞིག་ཀྱང་བེད་སྤྱོད་བྱས་ན་འགྲིག་གི་མེད། ང་ཚོས་བཏང་པའི་གཏོར་རྒོལ་དེ་ཚོ་ག་རེ་བྱས་ཏེ་བཏང་ཡོད་པའི་ལན་རྟགས་གསལ་པོ་ཞིག་ཁོ་པར་རག་ཡོད་ཀྱི་རེད་ཅེས་གསུངས་འདུག། སྲིད་འཛིན་ཨ་སад་ཀྱིས་བདུན་ཕྲག་སྔོན་མ་ཡུལ་དེའི་ཕྱོགས་འགལ་མི་སྣའི་དབང་སྒྱུར་བྱས་པའི་གྲོང་ཁྱེར་དུ་མ་ཐོག་ལ་རྫས་སྦྱོར་དུག་རླངས་ཀྱི་གོ་མཚོན་བེད་སྤྱོད་བྱས་པ་དེས་ཕྲུ་གུ་བྱིས་པ་དང་བུད་མེད་ཐེ་བའི་ཁྱོན་མི་40ལ་སྲོག་སྐྱོན་བྱུང་ཡོད་རེད། ར་ཤི་ཡས་སི་རི་ཡ་ནང་ལ་དམག་མི་གང་འཚམ་ཞིག་འགྲེམས་འཇོག་བྱས་ཏེ། སྲིད་འཛིན་ཨ་སад་ལ་རྒྱབ་སྐྱོར་དཔུང་རོགས་བྱེད་ཀྱི་ཡོད་པའི་ཨ་མི་རི་ཀས་ད་རེས་ར་ཤི་ཡ་ལ་ཉེས་ཆད་གཏང་རྒྱུར། ཡུལ་དེའི་ཐོག་ལ་ཁ་སང་གཟའ་ཟླ་བའི་ཉིན། ཚོང་འབྲེལ་དང་ད་ག་ནང་བཞིན་ཆབ་སྲིད་ཀྱི་དམ་དྲག་བཀག་སྡོམ་འཕར་མ་ཁག་ཅིག་བཙན་འགེལ་གནང་ཡོད་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས། གནས་འཕྲིན་དྲ་རྒྱའི་འཕྲིན་ལམ་ཊུའི་ཊར་གྱི་ཐོག་ནས། ང་ཚོས་སི་རི་ཡའི་ཐོག་ལ་གཏོར་རྒོལ་བཏང་བའི་དམིགས་ཡུལ་དེ་ཚོ་འགྲུབ་སོང་ཅེས་གསུངས་ཡོད་རེད། ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ལྕམ་ཧེ་ལི་ཡིས་ཨ་མི་རི་ཀའི་བརྙན་འཕྲིན་གྱི་ཐོག་ལ་བཀའ་མོལ་གནང་བའི་སྐབས་ལ། ང་ཚོས་སི་རི་ཡའི་ཐོག་ལ་གཏོར་རྒོལ་བཏང་དགོས་ས་ཁག་ལ་གཏོར་རྒོལ་བཏང་ཚར་བ་ཡིན་ཅེས་གསུངས་བཞག། སི་རི་ཡའི་ནང་འཁྲུག་གི་ནང་ལ་ར་ཤི་ཡའི་དམག་མིས་ཐེ་ཇུས་བྱེད་ཀྱི་ཡོད་པ་དང་། ད་ག་ནང་བཞིན་ད་རེས་ཨ་མི་རི་ཀ་དང་དབྱིན་ཇི། ཧྥ་རན་སི་གསུམ་གྱི་དམག་མི་ཚོས་གཏོར་རྒོལ་བཏང་བ་དེའི་རྐྱེན་གྱིས་ཨ་མི་རི་ཀ་དང་ར་ཤི་ཡའི་འབྲེལ་བར་གནོད་སྐྱོན་དོ་ཕོག་གང་འཚམ་ཞིག་བྱུང་ཡོད་པ་ལྕམ་ཧེ་ལི་ཡིས་ངོས་ལེན་གནང་བཞག། ཡིན་ན་ཡང་གནོད་སྐྱོན་དེ་དག་ཡོང་བའི་ལས་ཁག་དེ་ར་ཤི་ཡ་ལ་ཡོད་པའི་སྐྱོན་བརྗོད་གནང་བཞག། ཨ་མི་རི་ཀས་གསལ་བསྒྲགས་གནང་བ་དང་འདྲ་བའི་གསལ་བསྒྲགས་ཤིག་དབྱིན་ཇིས་ཀྱང་གནང་བཞག། ཡུལ་དེའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་བོ་རིས་ཇོན་སན་གྱིས་དབྱིན་ཇི་དང་དབྱིན་ཇིའི་མཐུན་ཕྱོགས་ཡུལ་ཁག་ཚོས་སི་རི་ཡའི་ཐོག་ལ་གཏོར་རྒོལ་མུ་མཐུད་དེ་གཏང་རྒྱུའི་འཆར་གཞི་མེད་པ་དང་། ཨ་སཱད་ཀྱིས་མ་འོངས་པ་ན་སོ་སོའི་མི་མང་གི་ཐོག་ལ་རྫས་སྦྱོར་དུག་རླངས་ཀྱི་མཚོན་ཆ་བེད་སྤྱོད་བྱས་པ་ཡིན་ན། ང་ཚོས་ཡུལ་དེའི་ཐོག་ལ་གཏོར་རྒོལ་གཏང་རྒྱུ་ཡིན་ཞེས་གསུངས་བཞག། ཨ་མི་རི་ཀའི་སྲུང་སྐྱོབ་ལས་ཁང་གི་དཔོན་རིགས་ཚོས་གསུང་ཡ་བྱས་པ་ཡིན་ན། སི་རི་ཡའི་ད་རེས་ཉེ་དུས་ཡུལ་དེའི་ཕྱོགས་འགལ་ཚོགས་པའི་མི་སྣ་ཚོ་གསོད་རྒྱུར་གྲོང་ཁྱེར་དུ་མའི་ནང་ལ་ཀློ་རིན་དང་ས་རིན་ཟེར་བའི་རྫས་སྦྱོར་དུག་རླངས་དེ་ཚོ་བེད་སྤྱོད་བྱས་ཏེ་མི་40་ལ་སྲོག་སྐྱོན་བྱུང་ཡོད་རེད། ཨ་མི་རི་ཀ་དང་དབྱིན་ཇི། ཧྥ་རན་སི་གསུམ་གྱིས་བཤད་པ་ལྟར་བྱས་པ་ཡིན་ན། སི་རི་ཡས་རང་ཉིད་ཀྱི་མི་སེར་གྱི་ཐོག་ལ་དེ་འདྲའི་རྫས་སྦྱོར་དུག་རླངས་ངན་པ་བེད་སྤྱོད་བྱས་པ་དེ་ནི་རྒྱལ་སྤྱིའི་ཁྲིམས་གཞིར་བརྩི་མེད་བྱས་པ་ཞིག་ཆགས་ཀྱི་ཡོད་པས། ཡུལ་དེས་ཕྱིས་འབྱུང་གོ་མཚོན་དེ་རིགས་བེད་སྤྱོད་བྱེད་མ་ཐུབ་པ་བཟོ་རྒྱུར། གོ་མཚོན་དེ་རིགས་ཀྱི་གོ་མཛོད་མེ་ཤུགས་འཕུར་མདའ་བརྒྱབ་སྟེ་གཏོར་བཤིག་བཏང་ཡོད་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་སྒོ་ཁྲལ་སྤར་ཆ་བྱ་སྲིད་པའི་རྐྱེན། རྒྱ་ནག་གི་འཁོར་ལོའི་བཟོ་ཚོང་ཆེ་ཤོས་སི་ཤིན་བཟོ་ཚོང་ལས་ཁང་གིས་རང་གི་ཚོང་པར་ཁེ་ཕན་མེད་པ་བཟོ་རྒྱུའི་སྒོ་ཁྲལ་སྤར་ཆ་མ་བྱས་གོང་ནས་ཨ་མི་རི་ཀའི་ཚོང་ཤག་པ་ཚོར་རང་གི་ཚོང་ཟོག་གང་མགྱོགས་སྐྱེལ་འདྲེན་བྱ་རྒྱུའི་ལས་འཆར་ཞིག་སྤེལ་རྒྱུའི་བསམ་བློ་གཏོང་གི་ཡོད་པ་སོགས་ཀྱི་སྐོར་རྒྱལ་སྤྱིའི་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ནམ་མཁའ་བསྟན་འཛིན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྒོ་ཁྲལ་སྤར་ཆ་བྱེད་སྲིད་པའི་རྐྱེན། རྒྱ་ནག་གི་འཁོར་ལོའི་ལྡེབས་རིས་བཟོ་མཁན་ཆེ་ཤོས་སི་ཤིན་བཟོ་ཚོང་ལས་ཁང་གིས་རང་གི་ཚོང་འབབ་ཁེ་བཟང་མེད་པ་བཟོ་རྒྱུའི་སྒོ་ཁྲལ་སྤར་ཆ་མ་བྱས་གོང་། ཨ་མི་རི་ཀའི་ཚོང་ཤག་ཚོར་རང་གི་ཚོང་ཟོག་གང་མགྱོགས་སྐྱེལ་འདྲེན་བྱ་རྒྱུའི་འཆར་གཞི་ལ་བསམ་ཞིབ་བྱ་བཞིན་ཡོད་པ་ཨེ་པི་གསར་སྤེལ་ལས་ཁང་གིས་གནས་ཚུལ་སྤེལ་འདུག། དེ་ཡང་རྒྱ་ནག་གི་ཤར་ཕྱོགས་གྲོང་ཁྱེར་ནིང་པོ་ནང་ཡོད་པའི་གོང་ཞུས་བཟོ་ཚོང་ལས་ཁང་དེ་ནི། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་ཡུལ་ནང་ནང་འདྲེན་བྱས་པའི་དངོས་ཟོག་ཐོག་སྒོ་ཁྲལ་འགེལ་སྲིད་པའི་དུས་ཚོད་གོང་རང་གི་ཚོང་ཟོག་གང་མགྱོགས་སྐྱེལ་འདྲེན་བྱ་རྒྱུའི་འབད་བརྩོན་བྱས་པའི་སྦག་སྦག་གི་རུ་ལག་ནས་གློག་གི་འཕྲུལ་ཆས་བར་དངོས་ཟོག་ཕྱིར་ཚོང་བྱེད་མཁན་གྲས་ཡིན་པ་དང་། སྒོ་ཁྲལ་25%་སྤར་ཆ་བྱས་པ་དེ་ཡིས། རྒྱ་ནག་གི་བཟོ་ཚོང་ལས་ཁང་སི་ཤིན་གྱིས་ཨ་མི་རི་ཀའི་ཁྲོམ་ར་ནང་རང་གི་ཁེ་བཟང་དེ་གྱོང་གུད་ལ་འགྲོ་རྒྱུ་ཡིན་པ་དང་། བཟོ་ཚོང་ལས་ཁང་དེ་ཡིས་རང་གི་ཕྱིར་ཚོང་30%་ཙམ་ཨ་མི་རི་ཀར་བྱེད་ཀྱི་ཡོད་པ་བཟོ་ཚོང་ལས་ཁང་དེའི་འགན་འཛིན་ཝང་ལི་ཁང་གིས་བརྗོད་འདུག་པ་དང་ཆབས་ཅིག། སྒོ་ཁྲལ་སྤར་ཆ་མ་བྱས་གོང་ང་ཚོའི་ཕྱོགས་ནས་ཨ་མི་རི་ཀའི་ཁྲོམ་ར་ཆེད་འཁོར་ལོའི་ལྡེབས་རིས་གང་མང་མང་བཟོ་རྒྱུའི་བསམ་གཞིག་བྱ་བཞིན་ཡོད་པ་དང་། དེས་ལས་དུས་འཕར་མ་ལས་ཀ་བྱེད་པའི་བརྒྱུད་བྱེད་ཐུབ་རྒྱུ་ཡིན་པའི་སྐོར་བཟོ་ཚོང་ལས་ཁང་དེའི་འགན་འཛིན་གྱིས་བརྗོད་ཡོད་པ་རེད་འདུག། བཟོ་ཚོང་ལས་ཁང་ཁག་འགའ་ཞིག་གིས་དངོས་ཟོག་འབྱུང་ཁུངས་རྒྱ་ནག་ནས་ཡིན་པ་སྦས་རྒྱུར་རྒྱལ་ཁབ་གཞན་མའི་བརྒྱུད་ཚོང་ཟོག་སྐྱེལ་འདྲེན་བྱ་རྒྱུའི་ཐབས་ལམ་འཚོལ་ཞིབ་བྱ་བཞིན་ཡོད་པ་དང་། དེ་ཡང་དབྱིན་སྐད་དུ་ལེཌ་གློག་གི་ཤེལ་ཏོག་བཟོ་སྐྲུན་བྱེད་མཁན་ཞན་ཀྲེན་ཐིན་ཡ་ལའེ་ཊིང་བཟོ་ཚོང་ལས་ཁང་གི་ཚོང་ལས་འགན་འཛིན་ཡོ་ཝོ་ནི་ཡོ་ཨན་གྱིས་ཚོང་ཤག་ཚོས་གློག་ཨ་མི་རི་ཀ་ནས་ཉོ་སྲིད་པ་དང་། དེ་རྗེས་གློག་ཨ་མི་རི་ཀས་ཨ་མི་རི་ཀར་འཚོང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་བྱས་འདུག། རྒྱ་ནག་གི་དངོས་ཟོག་ཐོག་ཨ་སྒོར་ཐེར་འབུམ་50འི་སྒོ་ཁྲལ་མཐོ་བ་འགེལ་རྒྱུ་དེ་ནི། ཕྱི་རྒྱལ་གྱི་བཟོ་ཚོང་ལས་ཁང་ཚོས་འཕྲུལ་ལས་རིག་རྩལ་རྒྱ་ནག་ལ་སྤྲོད་རྒྱུའི་གནོན་ཤུགས་སམ། རྒྱ་ནག་གིས་རྐུ་འཁྱེར་བྱས་པ་དེར་ཉེས་ཆད་གཏོང་རྒྱུའི་ཆེད་ཡིན་པ་སྲིད་འཛིན་ཌོ་ནལ་ཏྲམ་གྱིས་གསུངས་ཡོད་པ་རེད་འདུག། དམིགས་འབེན་བྱས་པའི་དངོས་ཟོག་འཆར་གཞི་དེ་ཡིས་འཕྲུལ་ཆས་དང་བཟོ་གྲྭའི་རྒྱུ་ཆ། གནམ་གྲུའི་འཕྲུལ་ལས། དེ་བཞིན་ཁ་པར་བརྡ་འཕྲིན་དང་གཞན་ཡང་བཟོ་རིག་ཐེ་བའི་རྒྱ་ནག་གི་ཚུལ་མཐུན་མ་ཡིན་པའི་སྲིད་ཇུས་ཁག་ནས་ཁེ་ཕན་ཐོབ་ཀྱི་ཡོད་པ་རེད་འདུག། གནད་དོན་ཐོག་གྲོས་མོལ་བྱེད་རྒྱུར་སྲིད་འཛིན་ཏྲམ་གྱིས་དུས་ཚོད་བཞག་ཡོད་པ་དང་། མི་མང་གིས་འགྲེལ་བརྗོད་བྱ་རྒྱུའི་དུས་ཚོད་དེ་ཕྱི་ཟླ་5་པའི་ཚེས་11་བར་བཞག་ཡོད་པ་དང་། དེ་རྗེས་ཕྱི་ཟླ་5་པའི་ཚེས་15་ཉིན་གནད་དོན་ཐོག་ཉན་ཞིབ་ཚོགས་འདུ་བྱ་རྒྱུ་ཡིན་པ་རེད་འདུག། སྒོ་ཁྲལ་སྤར་ཆ་བྱས་པའི་རྐྱེན་སྤྱི་ཡོངས་རྒྱ་ནག་ཐོག་ཤུགས་རྐྱེན་ཚད་གཞི་ངེས་ཅན་ཙམ་ལས་ཡོང་རྒྱུ་མིན་པ་དཔལ་འབྱོར་རིག་པ་བ་དང་རྒྱ་ནག་གི་དཔོན་རིགས་ཚོས་བརྗོད་ཀྱི་ཡོད་པ་དང་། འོན་ཀྱང་ཨ་མི་རི་ཀའི་ཚོང་ཡུལ་ལ་བརྟེན་པའི་རྒྱ་ནག་གི་ཕྱིར་ཚོང་བྱེད་མི་ཚོར་རིན་འབབ་དེ་ཧ་ཅང་མཐོ་པོ་ཆགས་རྒྱུ་ཡིན་པ་རེད་འདུག། རྒྱ་ནག་གི་ཕྱིར་ཚོང་བྱེད་མི་ཚོས་འཛམ་གླིང་གི་ལག་འཁྱེར་ཁ་པར་དང་ལག་འཁྱེར་རིག་མཛོད་འཕྲུལ་འཁོར། གཟུགས་མཐོང་བརྙན་འཕྲིན། རྩེད་ཆས་དང་གཞན་ཡང་དངོས་ཟོག་མང་ཆེ་བ་ཡུལ་ནང་ཡོད་པའི་བཟོ་གྲྭ་དེ་ཚོ་ནས་མཁོ་སྤྲོད་བྱེད་ཀྱི་ཡོད་པ་རེད་འདུག་ཨ་མི་རི་ཀས་རྒྱ་ནག་གིས་ཕྱིར་ཚོང་བྱས་པའི་དངོས་ཟོག་བརྒྱ་ཆ་20་ཙམ་ཉོ་གི་ཡོད་པ་དང་། འོན་ཀྱང་སྲིད་འཛིན་ཌོ་ནལ་ཏྲམ་གྱིས་སྒོ་ཁྲལ་སྤར་ཆ་བྱ་རྒྱུར་དམིགས་འབེན་བྱས་པ་མང་པོ་ཞིག་ཐེབས་པས། རིན་གོང་ཆེ་བའི་དངོས་ཟོག་གཞན་དང་གློག་ཆས་དངོས་ཟོག་ཉོ་གི་ཡོད་པར་སོང་། རྒྱ་ནག་གི་ཕྱིར་ཚོང་བྱེད་མི་ཚོར་ཨ་མི་རི་ཀ་དམིགས་བསལ་དུ་གལ་ཆེ་ཆགས་ཡོད་པ་རེད། གོང་ཞུས་རྒྱ་ནག་གི་ཤར་ཕྱོགས་གྲོང་ཁྱེར་ནིང་པོ་ནང་རྟེན་གཞི་བྱས་པའི་སི་ཤིན་བཟོ་ཚོང་ལས་ཁང་གིས་ཨ་མི་རི་ཀའི་ནང་བཙོངས་པའི་དངོས་ཟོག་གི་ཁེ་བཟང་བརྒྱ་ཆ་10་ཙམ་ཡིན་པ་དང་། འོན་ཀྱང་ཚོང་ཟོག་དེའི་ཐོག་སྒོ་ཁྲལ་བརྒྱ་ཆ་25་སྤར་ཆ་བྱས་པ་དེ་ཡིས་ཁོང་ཚོའི་ཁེ་བཟང་མེད་པ་བཟོ་རྒྱུ་ཡིན་པའི་སྐོར་བཟོ་ཚོང་ལས་ཁང་དེའི་འགན་འཛིན་ཝང་གིས་བརྗོད་འདུག་བཟོ་ཚོང་ལས་ཁང་དེ་ཡིས་རང་གི་ཚོང་ཟོག་ཡུ་རོབ་དང་ལ་ཏིན་ཨ་མི་རི་ཀའི་ནང་ལ་ཡང་ཕྱིར་ཚོང་བྱེད་ཀྱི་ཡོད་པ་རེད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་ང་ཚོས་ཆུ་ཚོད་1་གི་རིང་སྙན་སྒྲོན་ཞུས་པའི་ཁོངས་སུ། ཨ་མི་རི་ཀའི་སྲིད་འཛིན་དང་ཉི་ཧོང་གི་སྲིད་བློན་རྣམ་གཉིས་དབར་དེ་རིང་མཇལ་འཕྲད་གནང་གི་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་ཊམ་སྐུ་སྒེར་གྱི་ཁྲིམས་རྩོད་པའི་རྩོད་པར་ཁྲིམས་དཔོན་གྱིས་མོས་མཐུན་གནང་མེད་པའི་སྐོར་དང་། རྒྱ་ནག་གི་དམག་སྦྱོང་དེ་དག་ཐའེ་ཝན་ལ་སྡིགས་ར་བསྐུལ་རྒྱུའི་དོན་དུ་ཡིན་པའི་གནས་ཚུལ་དང་། ར་ཤི་ཡས་སི་རི་ཡ་ནང་རྒྱལ་སྤྱིའི་རྟོག་ཞིབ་པ་ཚོར་འགོག་རྐྱེན་བཟོ་གི་ཡོད་པའི་སྐོར་དང་། རྒྱ་ནག་གི་ནོར་འཁྲུལ་ཅན་གྱི་ལྟ་སྟངས་དེ་ཡིས་ཧོང་ཀོང་ནང་རྒྱལ་ཞེན་མེད་པ་བཟོ་གི་ཡོད་ལུགས་ཀྱི་ཞིབ་འཇུག་སྙན་ཐོ་ཞིག་ཐོན་ཡོད་པའི་སྐོར་དང་། རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་ལ་ཉེས་ཆད་བཅད་ཡོད་པའི་སྐོར་དང་། རྒྱ་ནག་གི་ཚོང་པ་ཚོས་ཨ་རིས་སྒོ་ཁྲལ་མ་སྤར་བའི་གོང་ནས་གང་མགྱོགས་ཚོང་འགྲེམས་བྱེད་རྒྱུའི་བསམ་གཞིག་བྱེད་ཀྱི་ཡོད་པའི་སྐོར་དང་། ཐའེ་ཝན་དང་རྒྱ་གར་གཉིས་བར་ཚོང་འབྲེལ་གྲོས་མཐུན་ཞིག་བཞག་འཆར་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་གྱིས་རྒྱ་ནག་དང་ར་ཤི་ཡ་གཉིས་ནི་དངུལ་ལོར་རྫུན་བཟོ་བྱེད་མཁན་ཡིན་པ་ཐེར་འདོན་གནང་ཡོད་པ་སོགས་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ཆུ་ཚོད་1་གི་ལས་རིམ་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། ཚེ་རིང་སྐྱིད་ལགས་ནས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གིས་བརྗོད་ན། སི་རི་ཡ་གི་ནང་དུ་དུག་ལྡན་རྫས་འགྱུར་གོ་མཚོན་བེད་སྤྱོད་བཏང་བ་གི་གྱོད་དོན་བརྟག་ཞིབ་བྱེད་མཁན་རྒྱལ་སྤྱིའི་རང་དབང་གི་ཚོགས་སྡེ་ཞིག་གི་བརྟག་ཞིབ་ལས་དོན་ལ་བཀག་འགོག་བྱེད་བཞིན་པ་ཡིས། རང་དབང་གི་བརྟག་ཞིབ་པ་ཚོ་ལ་ལས་ཀའི་མཇུག་སྐྱོང་བ་རྙོག་དྲ་ཆེ་རུ་གཏོང་གི་ཡོད་པ་རེད་འདུག། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྙན་འཕྲིན་བརྒྱུད་བརྗོད་ན། ར་ཤི་ཡས་བརྟག་ཞིབ་རུ་ཁག་དེ་ཚོ་བཀག་འགོག་བྱས་ཏེ། རྫས་འགྱུར་གོ་མཚོན་བེད་སྤྱོད་བཏང་ཡོད་ས་གི་བརྟག་གཞིའི་ས་ཆ་ལ་སྐྱོད་པར་ཆུ་ཚོད་ཇེ་རིང་དུ་གཏོང་བཞིན་པ་གི་རྒྱུ་མཚན་གཙོ་བོ་དེ་ཡིན་ན། དུས་ཚོད་ཅི་ཙམ་གྱིས་འགོར་ན་དུག་ལྡན་གྱི་རྫས་འགྱུར་དེ་ཚོའི་གཡའ་ཡལ་ཕྱིན་པ་བཤད་འདུག། རྒྱལ་སྤྱིའི་རྫས་འགྱུར་གོ་མཚོན་བཀག་སྡོམ་གྱི་གྱོད་དོན་བརྟག་ཞིབ་རུ་ཁག་གཟའ་སྤེན་པའི་ཉིན་ལ་སི་རི་ཡ་གི་ནང་དུ་འབྱོར་ཟིན་ན་ཡང་། ཉི་མ་གསུམ་འགོར་བའི་དེ་རིང་ད་དུང་ཁོ་ཚོའི་བརྟག་ཞིབ་ཀྱི་ལས་ཀ་དེ་འགོ་བཙུགས་ཐུབ་མེད་པ་རེད། ཨ་མི་རི་ཀ་དང་དབྱིན་ཇིའི་གཞུང་གཉིས་མཉམ་འབྲེལ་གྱི་ཐོག་ནས་ར་ཤི་ཡའི་རྒྱལ་ཁབ་འདི་གཉིས་ཀྱི་ནང་གི་ཚོང་ལས་སྡེ་ཁག་དང་གཞུང་འབྲེལ་ལས་ཁུངས་ཁག་ལ་དྲ་ལམ་བཀག་འཛིན་བྱེད་བཞིན་འདུག་ཅེས་སྐྱོན་བརྗོད་བྱས་པ་ལ་ར་ཤི་ཡའི་ངོས་ནས་ངོས་ལེན་བྱས་མེད་པ་རེད། ར་ཤི་ཡའི་གཞུང་འབྲེལ་མགྲིན་ཚབ་པས་བརྗོད་ན། ཉེས་འཛུགས་སྐྱོན་བརྗོད་དེ་ཚོ་རྒྱུ་མཚན་གང་ཞིག་གཞི་ལ་བཞག་སྟེ་བྱུང་བ་ཡིན་པ་ང་ཚོར་གསལ་ཆ་གང་ཡང་མེད་ཅེས་གསར་འགོད་ལྷན་ཚོགས་ཤིག་གི་སྟེང་བརྗོད་འདུག། ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་གཉིས་ཨ་རིའི་ཧྥ་ལོ་རི་ཌ་ལ་མཇལ་འཕྲད་ཀྱིས་ཉི་མ་གཉིས་ཀྱི་རིང་ལ་གྲོས་མོལ་གནང་བཞིན་པ་དེ་ལ་བཟང་ཕྱོགས་ཀྱི་རེ་བ་ཆེན་པོ་ཞིག་བཟུང་ཡོད་ཚུལ་ཨ་རིའི་ཕོ་བྲང་དཀར་པོའི་ངོས་ནས་བརྗོད་ཡོད་པ་དང་། གྲོས་མོལ་གྱི་སྐབས་སུ་གཙོ་བོ་དེ་བྱང་ཀོ་རི་ཡ་གི་འགོ་ཁྲིད་ལ་གལ་ཏེ་མཇལ་བའི་གོ་སྐབས་བྱུང་བ་ཡིན་ན། གྲོས་མོལ་བྱ་བའི་ནང་དོན་གྱི་ཐད་ནས་ཕན་ཚུན་གྲོས་བསྡུར་བྱ་བཞིན་པ་དང་། གཞན། ཨ་མི་རི་ཀ་དེ་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱ་ནག་གི་དཔལ་འབྱོར་དང་ཚོང་ལས་ཀྱི་སྟོབས་ཤུགས་ཆེ་དྲགས་པ་དེར་ཁ་གཏད་གཅོག་པར་ཞི་བདེ་རྒྱ་མཚོའི་མཐའ་འཁོར་གྱི་རང་དབང་ཚོང་ལས་མཉམ་འབྲེལ་ཞེས་པ་བཙུགས་ཡོད་པ་དེའི་ཁོངས་ནས་ཕྱིར་འཐེན་བྱས་པ་བསྐྱར་དུ་ཡར་འཛུལ་ཐབས་ལ་ཐབས་ཤེས་འཐེན་བཞིན་པ་དེའི་ཐད་ནས་ཀྱང་གྲོས་མོལ་བྱ་ངེས་པ་རེད་འདུག། དེ་ནས་ཡང་སྲིད་འཛིན་ཌོ་ནལ་ཁྲམ་ཡིས་རྒྱ་ནག་གི་དངོས་ཟོག་ལ་ཚོང་ཁྲལ་སྤར་ཏེ། རྒྱལ་ཁབ་གཉིས་བར་ལ་ཚོང་ལས་ཀྱི་གདོང་ཐུག་འཐབ་འཁྲུག་ཇེ་སྡུག་ལ་བཏང་ན་ཡང་། ལོ་འདིའི་སྟོད་ཀྱི་ཟླ་བ་གསུམ་གྱི་རིང་ལ་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་སྲ་བརྟན་དུ་སོང་ཡོད་པ་དང་། དཔལ་འབྱོར་ཡར་རྒྱས་འགྲོ་བཞིན་པ་རྒྱ་ནག་གིས་དེ་རིང་གསལ་བསྒྲགས་བྱས་འདུག། དེ་དང་ཆབས་ཅིག་ང་ཚོའི་དེ་རིང་དགོང་དྲོའི་ལས་རིམ་འདི་འདིར་མཇུག་སྒྲིལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཡེ་ཤེས་རྡོ་རྗེ་ལགས་དང་འཕྲིན་གཏོང་ལག་རྩལ་པ་སྐུ་ཞབས་སྐིབ་སིས་རེད། གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་རིང་སྐྱིད་ལགས་དང་ལས་རིམ་ངོ་སྤྲོད་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། This program has come to you from the Voice of America, Washington.